གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། དེ་ཡང་ཨེ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཨེ་ནི་དབུ་མ་རྩ་བ་ཤེས་རབ་རབ་བྱེད་27གྱི་མཇུག་དེ་ལ་ཡང་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཨེ་ནི་ཕྱག་འཚལ་ཡ་དེ་ལ་ཡང་ཨེ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་པ་ཡིན་པ་རེད། ཨེ་ནི་དེའི་དོན་དག་དེ་ཨེ་ནི་གང་གིས་ཐུགས་བརྩེ་ཉེར་བཟུང་ནས། ཨེ་ནི་མ་བུ་གཅིག་པ་ལ་བརྩེ་བ་ནང་བཞིན་གྱི་ད་གང་ལྟར་རང་ལས་གཞན་གཙོ་ཆེ་བ་དང་གལ་ཆེ་བ་གཟིགས་ནས་དེ་འདྲ་འདྲ་བའི་ད་བརྩེ་བ་སྙིང་རྗེ་ཆེན་པོ་དེ་ཨེ་ནི་བསྐལ་པ་དུ་མར་ཨེ་ནི་ད་གྲངས་མེད་པའི་བསྐལ་པའི་རིང་ལ་ཡ་ཨེ་ནི་སྙིང་རྗེ་ཆེན་པོ་ད་དེ་ཡི་གཞན་དབང་དུ་གྱུར་པའི་སྒོ་ནས་ཨེ་ནི་བྱ་དཀའ་བའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་བསླབས་ནས་མཐར་མངོན་པར་རྫོགས་པ་ད་སངས་རྒྱས་པའི་ཚེ། ཨེ་ནི་དགོས་པ་སེམས་ཅན་ཚོའི་ཆེད་དུ་ཨེ་ནི་མངོན་པར་རྫོགས་པར་སངས་རྒྱས་པ་ཡིན་དུས་ཙང་ནས་ཨེ་ནི་འོ་ད་སེམས་ཅན་རྣམས་ལ་ཡ་ཨེ་ནི་གསུང་གི་ཕྲིན་ལས་གཙོ་བོ་གསུང་གི་ཕྲིན་ལས་ཀྱི་སྒོ་ནས་ཨེ་ནི་གཞན་དོན་མཛད་ཀྱི་ཡོད་རེད། ཨེ་ནི་གསུང་གི་ཕྲིན་ལས་ཀྱི་སྒོ་ནས་གཞན་དོན་མཛད་ཡ་ག་འདྲ་རེད་ལབ་ན། ཨེ་ནི་སེམས་ཅན་གྱི་རྒྱུད་ཀྱི་ཨེ་ནི་ག་ཤོག་རེད་བུ་གེ་ང་ཚོ་སེམས་ཅན་ལ་ད་ཡོང་བསྡད་ཡ་གི་ད་ག་འདྲ་ཡིན་ནའི་སྡུག་བསྔལ་དེ་ཡིན་དེ་ཨེ་ནི་ཕྱིན་ཅི་ལོག་གི་ལྟ་བ་ལ་བརྟེན་ནས་བྱུང་བ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་པའི་ཨེ་ནི་ལྟ་བ་དེ་གིས་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་གྱིས་མཚོན་པའི་མདོར་ན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་འདུ་བྱེད་ཀྱི་སྡུག་བསྔལ་གྱི་ལ་སོགས་པའི་ད་ལ་སོགས་པ་ཟེར་ནས་མི་འདུག་ད་དེ་འདྲ་འདྲ་བའི་གང་ལྟར་སྡུག་བསྔལ་དང་ད་ག་ནང་བཞིན་གྱི་ཅིག་ལྟ་བ་སྡུག་བསྔལ་དེ་ཡིན་དེ་ཕྱིན་ཅི་ལོག་གི་རྣམ་རྟོག་གིས་ཨེ་ནི་སྐྱེས་བསྡད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕྱིན་ཅི་ལོག་གི་སྡུག་བསྔལ་སེལ་བ་ལ་སྡུག་བསྔལ་གྱི་རྒྱུ་ཕྱིན་ཅི་ལོག་གི་རྟོག་པ་ཡིན་དེ་སེལ་དགོས་ཀྱི་ཡོད་རེད། དེ་སེལ་ཡ་དེ་ཕྱིན་ཅི་མ་ལོག་པའི་ལྟ་བ་སྐྱེས་པའི་སྒོ་ནས་སེལ་ཡ་མ་གཏོགས་ཐབས་གཞན་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། ཕྱིན་ཅི་ལོག་གི་ལྟ་བ་མཐའ་དག་སྤང་བའི་དོན་དག་ལ་ཡང་ཕྱིན་ཅི་མ་ལོག་པའི་ལྟ་བ་ཨེ་ནི་སྐྱེ་ཡག་གི་ཨེ་ནི་ལེགས་པར་ག་སོགས་ད་ལེགས་པར་གསུངས་པའི་ཨེ་ནི་ག་ཤོག་རེད་བུ་གེ་ད་ལེགས་པར་བཤད་པའི་གསུང་གི་ཕྲིན་ལས་ཀྱི་སྒོ་ནས་ཨེ་ནི་གདུལ་བྱའི་དོན་མཛད་ཀྱི་ཡོད་རེད་འདི་གསུངས་ཡིན་པ་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་པར་མཛད་པའི་ཨེ་ནི་རིགས་གཽ་ཏམ་གྱི་རིགས་ལས་ད་བྱུང་བའི་ཨེ་ནི་རྐང་གཉིས་རྣམས་ཀྱི་མཆོག་ཤཱཀྱ་སེང་གེ་དེ་ལ་ཕྱག་འཚལ་ལོ་གསུངས་ཡིན་པ་རེད། ད་ཕྱིན་ཅི་ལོག་གི་རྟོག་པ་གཙོ་ཆེ་རུ་ད་ག་འདྲ་རེད་གསུངས་ན། ཨེ་ནི་འོ་ད་ཕྱིན་ཅི་ལོག་བཞི་གསུངས་བསྡད་ཡ་དེ་མི་གཙང་བ་ལ་གཙང་བར་ཞེན་པ། དེའི་དབང་གིས་ད་ཆགས་པ་སྐྱེས། ཆགས་པ་དེས་དྲངས་པའི་ཨེ་ནི་སྡང་བ་སྐྱེས། དེ་འདྲ་གི་ཐོག་ནས་ད་ཆགས་སྡང་གི་ལས་བསགས་བསྡད་ཅིག་ཡོང་གི་འདུག་ག་དེ་བཞིན་དུ་ཨེ་ནི་སྡུག་བསྔལ་ལ་བདེ་བར་བལྟས་ནས། དེ་འདྲ་འདྲ་བའི་སྒོ་ནས་ཨེ་ནི་དངོས་གནས་བྱས་ན་སྡུག་བསྔལ་ཅིག་ཡིན་པ་རེད། ཟག་བཅས་ཀྱི་ད་གཙོ་བོ་ཟག་བཅས་ཀྱི་ཚོར་བ་བདེ་བ་དེ་ཡིན་དེ་སྡུག་བསྔལ་བའི་རང་བཞིན་ཡིན་པ་རེད། ད་ག་ནང་བཞིན་གྱི་ཉེ་བར་ལེན་པའི་ཕུང་པོ་ཁོ་ར་འདུ་བྱེད་ཀྱི་སྡུག་བསྔལ་གྱི་རང་བཞིན་རེད། རེད་དེ་ཡིན་ནའི་བའི་བདེ་སྐྱིད་དེ་བའི་བདེ་སྐྱིད་ཀྱི་འབྱུང་ཁུངས་རུ་བའི་བདེ་སྐྱིད་ཀྱི་རྩ་བ་རུ་ཅིག་ལ་བལྟས་བྱས་ཨེ་ནི་དེ་ལ་བའི་ཞེན་ཆགས་བྱེད་དེ་ཅིག་ཡོང་གི་འདུག་བ། དེའི་རྐྱེན་པས་ཡང་ཆགས་སྡང་གི་བློ་སྐྱེ་ཡ་ཅིག་ད་ག་ནང་བཞིན་གྱི་སྐད་ཅིག་རེ་རེ་འཇིག་འགྲོ་ཡ། ཐར་པའི་རྒྱུན་གྱིས་འཇིག་པ། མི་རྟག་པ་དེ་འདྲ་གི་རང་བཞིན་ཡིན་པ་གཅིག་ལ་མི་རྟག་པ་ལ་རྟག་པར་ཞེན་པའི་དབང་གིས་རྟག་འཛིན་གྱི་བློ་དེ་བའི་དུས་ཡུན་རིང་པོ་གཅིག་ལ་ཡ་ད་སོ་སོ་བོད་ཀྱི་འཚོ་ཡག་རུ་གཅིག་ད་དེ་དང་འབྲེལ་བའི་ཐོག་ནས་ཨེ་ནི་དགྲ་འདུལ་ཡག་གཉེན་སྐྱོང་ཡག་མང་པོ་ཞེ་པོ་ཅིག་ད་རྙོག་དྲ་ཡོང་བསྡད་ཡག་ཅིག་ཡོང་གི་ཡོད་རེད། ད་དེ་ཐམས་ཅད་ཀྱི་རྩ་བ་རུ་བྱེད་མཁན་དེ་བདག་མེད་པ་ལ་བདག་ཏུ་འདུ་ཤེས་པ། དེ་འདྲ་གི་ཕྱིན་ཅི་ལོག་གི་ད་རྟོག་པ་འདི་གི་ཅིག་ད་རྙོག་དྲ་རྩ་བ་རུ་འདིས་བཟོ་གི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་དག་གི་གཉེན་པོ་ལ་ཡ་གཙོ་བོ་རུ་དེ་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་གསུངས་ཡིན་པ་རེད་བཅོམ་ལྡན་འདས་ཀྱིས། ད་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་གི་ཚུལ་ཡག་པོ་ཤེས་པ་ཡིན་ན་མི་རྟག་པ་ཡིན་པ་ཅིག་ཤེས་ཐུབ་ཀྱི་འདུག་བ། དེ་ནས་མི་རྟག་པ་ཡིན་པ་རྒྱུ་མཚན་གྱིས་ཨ་ནི་རྒྱུ་ཡི་གཞན་དབང་ཞིག་ཡིན་པ་དེའི་ཆ་ནས་ཡང་མ་རིག་པའི་གཞན་དབང་དུ་གྱུར་པ་ཅིག་ཡིན་ཕྱིན་ཆད་ལ་ཨ་ནི་སྡུག་བསྔལ་བ་ཡིན་པ་ཅིག་ཕལ་ཆེར་དེ་ཤེས་ཐུབ་ཡ་རེད། ད་ག་ནང་བཞིན་གྱི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ནས་ཁོ་རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཅིག་ཤེས་ཡོང་དུས་ཙང་ནས་ཨ་ནི་ཁོ་སྐད་ཅིག་སྐད་ཅིག་གིས་འཇིག་པའི་བདག་ཉིད་ཡིན་པ་ཅིག་ཁོ་ཤེས་ཐུབ་ཡ་རེད། དེ་འདྲ་བའི་སྒོ་ནས་རྟག་འཛིན་གྱི་བློ་ལས་དེ་ཕན་ས་རེད། མདོར་ན་ཨ་ནི་ཅིག་མི་གཙང་བ་ལ་གཙང་བར་ཞེན་པ། མི་རྟག་པ་ལ་རྟག་པར་ཞེན་པ། ཨ་ནི་སྡུག་བསྔལ་ལ་བདེ་བར་ཞེན་པ་དེ་ཡི་རིགས་ མང་པོ་ཞིག་ལ་ད་དེ་ག་སོགས་པའི་དངོས་དང་བརྒྱུད་པའི་ཐོག་ནས་གང་ལྟར་རྟེན་འབྱུང་གི་ལྟ་བ་དེ་གིས་དེའི་དེ་ལྡོག་ཡག་ལ་ཡང་གོ་ཞེ་པོ་ཅིག་ག་སོགས་འདི་འདུག་བ། འབྲེལ་བ་ཡོད་བསྡད་པ་ཆགས་ཡོང་གི་འདུག་བ། ད་དེ་ནས་གཙོ་ཆེ་ཤོས་ནི་བདག་མེད་པ་ལ་བདག་ཏུ་ཞེན་པའི་ད་ལྟ་བ་དེ་ཨ་ནི་རིམ་པ་དང་པོ་དེ་ཨ་ནི་ཕུང་པོ་ལས་དོན་གཞན་པའི་རྟག་གཅིག་རང་དབང་བའི་བདག་ཁོ་རྟེན་འབྱུང་གི་རང་བཞིན་ཡིན་དུས་འདི་རྩ་བ་ནས་མི་འཐད་པ་རེད། གསལ་པོ་ཞིག་རེད། ད་ག་ནང་བཞིན་གྱི་ཨ་ནི་ཕུང་པོ་འཁོར་པོ་ལྟ་བུ་དང་བདག་ཟེར་ཡ་དེ་ཇོ་བོ་ལྟ་བུ་བྱས་ནས་ཨ་ནི་ཕུང་པོའི་གསེབ་ནས་ཅིག་ད་རྣམ་པར་ཤེས་པའམ་དེ་འདྲ་འདྲ་བོ་ཅིག་གིས་ཨ་ནི་ཕུང་པོ་ལ་དབང་བསྒྱུར་མཁན་གྱི་བདག་རང་མཚན་པ་རང་རྐྱ་བ་རུ་ཅིག་ལ་ཡ་བལྟས་དེ་ཡ་དེ་ཡང་ཨ་ནི་རྟེན་འབྱུང་རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་། ཨ་ནི་ཁོ་ལྟོས་ནས་གྲུབ་པ་རེད། ལྟོས་ནས་གྲུབ་པ་ཅིག་ཡིན་པ་ཡིན་ན་ཁོ་བརྟེན་ནས་བཏགས་པའི་ལྟོས་གྲུབ་ཡང་འཐད་ཀྱི་རེད་ད། རྒྱུ་རྐྱེན་ལ་བརྟེན་ནས་འབྱུང་བ་ཅིག་གི་ལྟོས་གྲུབ་ཅིག་ཡག་པོ་བསམ་བློ་འཁོར་ན། བརྟེན་ནས་བཏགས་པའི་རྟེན་འབྱུང་གི་ལྟོས་གྲུབ་དེ་བསམ་བློ་ཞིག་འཁོར་ཐུབ་ས་རེད། བྱས་ཙང་ཁོ་བརྟེན་ནས་བཏགས་པའི་བཏགས་ཡོད་ཅིག་འཇོག་ཐུབ་ན། ད་བརྟེན་ནས་བཏགས་པའི་བཏགས་ཡོད་ཅིག་ཁོ་འཇོག་མ་ཐུབ་པའི་ཁ་ཐུག་ལ་བདག་ཟེར་ཡ་འདི་མཚན་གཞི་འདི་འདྲ་ཞིག་རང་མཚན་པ་ཞིག་དགོས་ཀྱི་རེད་ཟེར་ནས་བློས་ཞིབ་པོ་ལ་བཞག་ནས་ཨ་ནི་མཚན་གཞི་ཅིག་ཨུ་ཚུགས་བརྒྱབ་ནས་བཤད་དགོས་རེད་ད། ཅིག་ཡིད་ཀྱི་རྣམ་ཤེས་བཞག་ནས་ཨེ་དྲག་དེ་ཡང་མ་བསྡད་ཆགས་ཡོང་དུས་ཀུན་གཞི་རྣམ་ཤེས་བཞག་ནས་ཨེ་དྲག་ག་རེ་ཟེར་ན་ཁོ་ཡུལ་གྱི་ངོས་ནས་ཅིག་ཡོད་རེད་བསམ་ནས། ད་ང་རང་ཚོ་བློ་ལ་ཡ་དོན་སྟེང་ནས་ཡོད་པ་ཅིག་ད་བློ་ལ་ཡ་བློ་ལྷན་སྐྱེས་ལ་ཤར་གྱི་ཡོད་རེད། འདི་ད་བདེན་པ་ལ་བརྩིས་ནས། དེ་ལ་བདེན་ཁ་སྦྱིན་ནས། ཨ་ནི་གང་ལྟར་དངོས་པོའི་གནས་ཚུལ་བརྟག་དཔྱད་བྱས་ཡོང་དུས་ཙང་ནས་གང་ལྟར་ཡུལ་གྱི་ངོས་ནས་ཅིག་བཞག་དགོས་པ་ཡིན་དུས་ཙང་ནས་གཉིས་དགོས་ཀྱི་རེད་བསམ་པའི་སོ་སོའི་འདོད་དབང་རོ། ད་འདོད་པའི་དབང་རོ་ཁོས་ཨ་ནི་མིང་རྐྱང་བཏགས་ཡོད་ཙམ་འཇོག་མ་ཤེས་པའི་ཁ་ཐུག་ལ་ཁོ་ག་ཡིན་ནའི་ཕ་གིའི་ཡུལ་གྱི་སྟེང་ནས་ཅིག་དགོས་ཀྱི་རེད་བསམ་དྲན་ཡོང་དུས་ཨ་ནི་མཚན་གཞི་གི་རྣམ་ཤེས་ཟེར་ཡ་ཅིག་ཨུ་ཚུགས་ཀྱི་ནང་དུ་བཞག་ཡོང་གི་ཡོད་རེད་པ། དེ་བཞག་བདེ་པོ་དུ་མེད་པ་རེད་ཁོ། འགལ་འདུ་སླེབས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་ད་བརྟེན་ནས་བཏགས་པའི་བཏགས་ཡོད་ཅིག་ཡག་པོ་བཞག་ཤེས་ན། ཨ་ནི་དེ་འདྲ་གི་ཨུ་ཚུགས་རྒྱབ་མི་དགོས་པ། ཁོ་རང་མིང་ཙམ་བརྡ་ཙམ་གྱི་ངོས་ནས་ཨ་ནི་ཆ་བྱད་བྱེད་མཁན་གྱི་དོན་ཅིག་བཞག་ཆོག་པ་ཅིག་ཡོང་གི་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁོ་རྟེན་ཅིང་འབྲེལ་པར་འབྱུང་བའི་རྟེན་འབྱུང་གི་གོ་བ་ཡག་པོ་ཆགས་ནས། དེ་བྱུང་བ་ཡིན་ན་ཨ་ནི་ཁོ་བརྟེན་ནས་བཏགས་པའི་ལྟོས་གྲུབ་ཨ་ནི་ག་སོགས་རེད། རྟེན་འབྱུང་དེ་གོ་བ་ཆགས་ཐུབ་ཡ། དེ་འདྲ་འདྲ་བའི་ད་བརྟེན་ནས་བཏགས་པའི་རྟེན་འབྱུང་གི་གོ་བ་ཡག་པོ་ཅིག་ཆགས་ཐུབ་པ་ཡིན་ན་ཨ་ནི་མཐར་ཐུག་དེ་ཡུལ་གྱི་ངོས་ནས་འདི་ཞེས་ངོས་བཟུང་ཡ་གཏན་ནས་མེད་ན་ཡང་མིང་གི་དབང་གིས་ཡོད་ཙམ་གྱི་སྟེང་ནས་མིང་གིས་བཏགས་པ་ལ་བརྟེན་ནས་ཨ་ནི་ཡོད་བསྡད་པ་ཅིག་ཁོ་ད་བཞག་ཐུབ་ཡ་ཅིག་འདི་ཡིན་པ་རེད། རྟེན་འབྱུང་རྟོག་བཏགས་མིང་རྐྱང་ཙམ་ཟེར་དེ་རེད་ནི་ཁོ་ཡང་ཡང་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་དེ་ད་སྟོན་པ་བཅོམ་ལྡན་འདས་ཀྱིས་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཨ་ནི་སྟོན་པ་འདྲ་འདྲའི་ནང་ནས་རྟེན་འབྱུང་གསུང་མཁན་གྱི་སྟོན་པ་དེ་སྨྲ་བ་ཟླ་མེད་པ་རེད་གསུངས་པ་རེད། རེད་པ་ད། ང་ཚོས་ནི་ག་སོགས་རེད་བོད་ཀྱི་ཕྱིན་ཅི་ལོག་གི་ལྟ་བ་ལ་ཡ་ཆད་པར་ལྟ་བའི་ལྟ་བ་གཅིག་ཨ་ནི་སྒྲོ་འདོགས་པའི་ལྟ་བ་གཅིག་ཡོང་གི་ཡོད་རེད། སྡེ་ཚན་རུ་གཉིས་ཡོང་གི་ཡོད་རེད། ས་སྡེ་ཚན་གཉིས་ཀ་ལོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བཤད་དེ་གཉིས་ཀ་ལོ་སྲིད་ཀྱི་ཡོད་པ་རེད། ཁོ་བརྟེན་ནས་བརྟེན་ནས་ལབ་དུས་ཙང་ནས་གཞན་ལ་རག་ལས་པ་དེ་བཤད་ཀྱི་ཡོད་པ་ཡིན་དུས་རང་དབང་གིས་གྲུབ་པ་དེ་སྲིད་ཀྱི་ཡོད་རེད། བརྟེན་ནས་འབྱུང་ལབ་ཡོང་དུས་ཙང་ནས་མེད་པ་མིན་པ། ཕན་གནོད་འདྲེན་མཁན་ཞིག་ཡོད་པ་ཅིག་གོ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མཐའ་གཉིས་ཅིག་ཅར་དུ་སེལ་བའི་ཨ་ནི་རིགས་པའི་རྒྱལ་པོ་ཟེར་གསུངས་པ་ནང་བཞིན་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཀླུ་སྒྲུབ་ཀྱིས་ཨ་ནི་རྩ་བ་ཤེས་རབ་ཀྱི་མཆོད་བརྗོད་ནང་ལ་ཡ། གང་གིས་རྟེན་ཅིང་འབྲེལ་པར་འབྱུང་། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བ། རྟེན་འབྱུང་གི་དེ་ཁོ་ན་ཉིད་མ་རྟེན་ཅིང་འབྲེལ་པར་འབྱུང་བ། རྟེན་ཅིང་འབྲེལ་པར་འབྱུང་བ་ཨ་ནི་རྒྱུ་དང་རྐྱེན་ལ་བརྟེན་ནས་འབྱུང་བསྡད་མཁན། སྐྱེ་བ་དང་རྒྱུ་རྐྱེན་གྱིས་གསར་དུ་སྐྱེ། ཨ་ནི་འགག་གཅིག་ཐ་དད། ཨ་ནི་འོང་བ་དང་འགྲོ་བ་ལ་སོགས་པ་དེ་འདྲ་འདྲ་བའི་ད་ཐ་སྙད་ཀྱི་རྣམ་གཞག་པའི་ཆ་ཚང་ཡོད་བསྡད་པའི་རྟེན་འབྱུང་གང་ལགས། སྐྱེ་འགག་ལ་སོགས་པ་དེ་ཡིན་ཏེ། ཆོས་ཅན་དེ་ཡི་གཤིས་སུ་གྲུབ་པའི་སྐྱེ་འགག་རེད་པས་ལབ་པ་ཡིན་ན། མེད་དེ་ངེས། དེ་མེད་པའི་སྒྲུབ་བྱེད་དེ། རྟེན་འབྱུང་དེ་དག་གི་ཨ་ནི་དེ་ཁོ་ན་ཉིད་དམ་རྟེན་འབྱུང་དེ་དག་གི་གཤིས་ལུགས་ག་རེ་ཕར་དཔྱད་ཡོང་ན་སྐྱེ་འགག་ལ་སོགས་པ་གང་ཡང་མེད་བསྡད་པ་ཅིག་དེ་འདྲ་ཡིན་པ་ཡིན་དུས་ཙང་ནས། སྐྱེ་འགག་ལ་སོགས་པ་རྟེན་འབྱུང་གང་ལ་སྐྱེ་འགག་ལ་སོགས་པ་ཡོད་རེད་དེ། ཡིན་ནའི་དེ་རྟེན་འབྱུང་དེ་ཡི་གཤིས་སུ་གྲུབ་མེད་པ་ཅིག་ཡིན་པ་ཡིན་དུས་ཙང་ནས། ཨ་ནི་ རྟེན་འབྱུང་གི་དེ་ཉིད་གཟིགས་པའི་གཟིགས་ངོ་ལ་སྐྱེ་འགག་ཚོགས་པ་དག་བྲལ་འགྲོ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་གཟིགས་པའི་འཕགས་པའི་ཡེ་ཤེས་ཀྱི་གཟིགས་ངོ་ལ་སྐྱེ་འགག་ཚོགས་པ་དེ་ཐམས་ཅད་ལ་བྲལ་བ་རེད། ཡོད་མ་རེད། དེ་འདྲའི་འདྲ་བའི་ཨ་ནི་མཐའ་གཉིས་སེལ་བའི་རྟེན་འབྱུང་གི་དེ་ཁོ་ན་ཉིད་རང་དབང་གི་སྒོ་ནས་འདོམས་པར་མཛད་མཁན་གྱི་སྟོན་པ་དེ་སྨྲ་བ་ཟླ་མེད་པ་རེད། འོ་སྟོན་པ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་ཡིན་པ་རེད། ད་དེ་ལྟ་བུའི་སྟོང་པ་ཉིད་དེ་ཉོན་མོངས་ཀྱི་ད་ག་སོགས་རེད་པ། དངོས་ཀྱི་གཉེན་པོར་སྐྱེ་བ་ལ་ཡ་ཨ་ནི་ག་སོགས་རེད་པ། སྟོང་ཉིད་ལ་གསལ་སྣང་ཐོན་དགོས་ཀྱི་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་དགོས་ཀྱི་ཡོད་རེད། ད་དེ་འདྲ་ཅིག་གི་རེད། དེ་འདྲ་ཅིག་བི་གའི་ད་ཡོང་བ་ལ་ཡ་ཨ་ནི་སྟོང་ཉིད་རྟོགས་པའི་ད་ལྷག་ཞི་གནས་རྟོགས་པའི་ལྷག་མཐོང་སྐྱེ་དགོས་འདུག་ད་དེ་བཞིན་དུ་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས། ཨ་ནི་ད་ང་རང་ཚོ་ད་ག་སོགས་རེད་པ་གི་རྒྱ་ནག་ཡིན་ནའི་རེད། ལྷག་པར་བོད་ལ་ཆ་བཞག་ན་ཐེག་པ་ཆེན་པོ་གསང་སྔགས་ཀྱི་ཆོས་སྐོར་དེ་དར་སོ་ཆེན་པོ་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་སྐད་གོ་རིམ་འཁྲུགས་སོང་ད། སྟོང་ཉིད་རྟོགས་པའི་ལྟ་བ་ཉོན་མོངས་ཀྱི་དངོས་ཀྱི་གཉེན་པོར་སྐྱེ་བ་ལ་ཨ་ནི་སྟོང་ཉིད་ལ་གསལ་སྣང་ཐོན་པ་ཅིག་དགོས་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཅིག་དགོས་རེད། དེ་འདྲ་ཡོང་བ་ལ་ཡང་སྟོང་ཉིད་རྟོགས་པའི་ལྷག་མཐོང་སྔོན་ལ་སྒྲུབ་དགོས་རེད་གཅིག་བྱས། ད་དེ་ནས་བྱང་ཆུབ་སེམས་དཔའི་ཨ་ནི་ཉོན་མོངས་པ་དང་དེ་ཡིས་བཞག་པའི་བག་ཆགས་ཤེས་བྱའི་སྒྲིབ་པའི་དངོས་ཀྱི་གཉེན་པོ་དེ་ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཤེས་རབ་ཁོ་རང་ཡིན་པ་རེད། དེ་ལ་ཡང་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་བྱས་ནས། ད་ག་ནང་བཞིན་སྦྱིན་སོགས་ཀྱི་གྲོགས་བྱས་ནས་ཡོད་པ་ཡིན་དུས་དེ་འདྲའི་གི་ད་ཐབས་ཀྱི་རྣམ་པ་ཀུན་དང་ལྡན་པའི་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ལ་ཨ་ནི་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་ཟེར་ཡིན་པ་རེད། ཙི་ཙ་ཤེས་སྒྲིབ་ཀྱི་གཉེན་པོ་ཡོང་ཡ་ལ་ཡང་རྣམ་ཀུན་མཆོག་ལྡན་གྱི་སྟོང་པ་ཉིད་སྒོམ་དགོས་ཀྱི་ཡོད་རེད། ཡིན་ནའི་སྟོང་ཉིད་འཛིན་སྟངས་ཡུལ་ལ་བྱེད་ཐབས་གཅིག་པ་གཅིག་པ་རེད། བྱས་ནས་ད་དེ་ནས་ང་རང་ཚོ་བོད་གངས་ཅན་གྱི་ལྗོངས་དང་ཨ་ནི་རྒྱ་ནག་ལྷག་པར་ཡིན་ནི་འོ་ད་ད་ནང་བཞིན་ཉི་ཧོང་ཅིག་ད་རྒྱ་ནག་ནས་ཕལ་ཆེར་བྱུང་མེད་འགྲོ། ད་རྒྱ་ནག་ནས་ཕར་བྱུང་བསྡད་པའི་ནང་ཆོས་ཉི་ཧོང་ནས་ནས་ད་ཕལ་ཆེར་ཝེ་ནམ་ལ་གསང་སྔགས་ཆོས་མེད་འགྲོ། ངས་ཡག་པོ་རང་མི་ཤེས་ད། ཀོ་རི་ཡ་ལ་ཕལ་ཆེར་མེད་འགྲོ། ག་རེ་ཡིན་ན་ད་དེ་ཡང་ཐག་ཆོད་ངས་མི་ཤེས། ཤོག་གང་ལྟར། དེ་དམིགས་བསལ་ཞིབ་འཇུག་བྱ་ཟེར་མཁན་མ་བྱུང་། བྱ་བ་གང་ལྟར་རྒྱ་ནག་ལུགས་ཀྱི་ད་སྔགས་ཀྱི་ཆོས་ད་ཡོད་པ་རེད། སོང་དེ་འདྲ་འདྲ་བའི་ནི་གསང་སྔགས་ཀྱི་ཆོས་ཅིག་ཉམས་ལེན་བྱེད་པ་ལ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དེ་རྨང་གཞི་ལ་དགོས་ཀྱི་ཡོད་རེད། ག་རེ་ཟེར་ལབ་ན་གསང་སྔགས་ཀྱི་ཆོས་སྐོར་ནང་ལོགས་ལ་ཡ་ད་ལྷ་བསྐྱེད་ཡ་ཅིག་གསུང་གི་ཡོད་རེད། ལྷ་བསྐྱེད་སྟངས་ལ་ཡ་སྤྱིར་ཡིན་ནི་གསང་སྔགས་ཀྱི་གདུལ་བྱ་ཕལ་པ་ལ་ཡ་ཨ་ནི་ལྷ་མདུན་ལ་ཡ་གསལ་བཏབ་ནས་རྗེ་བོའི་ཚུལ་དུ་བྱས་ནས་རྗེ་བོའི་ཚུལ་དུ་ལྷ་བསྐྱེད་ནས་དེ་ནས་དངོས་གྲུབ་ལེན་ཡ་ཟེར་འདྲ་བཤད་ཀྱི་ཡོད་རེད། དེ་གདུལ་བྱ་ཕལ་པའི་དབང་དུ་བྱས་པ་རེད། གསང་སྔགས་ཆེད་དུ་བྱས་པའི་གདུལ་བྱའི་དབང་དུ་བྱས་པ་ཡིན་ན་རང་ཉིད་ལྷར་བསྐྱེད་དགོས་ཀྱི་ཡོད་རེད། རང་ཉིད་ལྷར་བསྐྱེད་པའི་རྣལ་འབྱོར་ཞིག་ཡིན་ཕྱིན་ཆད་ལ། ད་ག་སེ་ང་ལྷ་དེ་ལྟར་ཡིན་ཞེས་ལབ་བཤད་པས་ཕན་གྱི་ཡོད་མ་རེད། ད་མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་ཡིན་དེ། ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་སྣང་བ་དེ་ཡིན་དེ་ཕར་བསྡུས། མ་དག་པའི་ཕུང་ཁམས་སྐྱེ་མཆེད་ཀྱི་སྣང་བ་བསྡུ་ཡ་དེ་མ་དག་པའི་ཕུང་ཁམས་སྐྱེ་མཆེད་ཡོད་ཀྱི་ཡོད་ཀྱི་ལ། ཨ་ནི་མ་དག་པའི་ཕུང་ཁམས་སྐྱེ་མཆེད་མེད་བསམ་པའི་བསྡུ་རིམ་བྱེད་སྟངས་ཁོ་རང་མི་འདུག་ག། དེ་བྱས་ན་ཞེ་ཐག་པ་ནས་མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་ཡོད་མ་རེད་བསམ་དྲན་པ་ཡིན་ན་ཆད་ལྟ་ཡི་འགྲོ་ཡ་ཉེན་ཁ་འདུག་ག། བྱས་ན་ད་དེ་འདྲ་ཡིན་དུས་ཙང་ནས་མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་ཡི་དེ་བསྡུ་སྟངས་དེ་ག་འདྲ་ཞིག་འདུག་ག་རེད་ལབ་ན། མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་ཡི་དེ་ཡོད་རེད་དེ་ཡིན་ནའི་རང་རང་གི་གནས་ལུགས་སུ་གྲུབ་མེད་པ་དེ། དེ་གི་ཡང་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་དེ་གི་བཤད་དེ་ཡང་དེ་གི་རྟེན་ཅིང་འབྲེལ་པར་འབྱུང་བ་སྐྱེ་འགག་ལ་སོགས་པ་ཡོད་དེ་ངེས་དེ་སྐྱེ་འགག་དེ་དེ་ཁོ་རང་གི་གཤིས་ལུགས་སུ་གྲུབ་ཡོད་པ་རེད། གཤིས་སུ་གྲུབ་ཡོད་པ་རེད་ཅེས་གསུངས་པ་ནང་བཞིན་བྱས། མ་དག་པའི་ཕུང་ཁམས་སྐྱེ་མཆེད་དེ་ཡི་དེ་ཁོ་རང་གི་གཤིས་སུ་གྲུབ་ཡོད་མ་རེད། བྱས་ཙང་ཀ་མ་དག་པའི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་ཡི་དེ་རང་གི་གནས་ལུགས་སུ་གྲུབ་མེད་པ་ཡིན་དུས་ཙང་ནས། གནས་ལུགས་མཐོང་བའི་བློ་ངོ་ལ་དེ་ཡི་དེ་ཞིག་གྲུབ་ཡོད་རེད། རེད་པ། དེ་འདྲ་ཅིག་གི་བསམ་བློ་བཏང་ནས་དེ་ནས་གནས་ལུགས་མཐོང་བའི་བློ་དེ་ཉིད་ཨེ་ནི་ག་ཞོག་རེད། ཨེ་ནི་ལྷ་ཡི་དག་པའི་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་པ་ལ་ཡང་ཤར་བསྡད་པ་ཅིག་མོས་ནས་སྒོམ་གྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རང་ཉིད་ལྷར་སྒོམ་ཟེར་ཡ་ཅིག་ཡོད་ཕྱིན་ཆད་ལ་ཡང་སྟོང་ཉིད་རྟོགས་པའི་ལྟ་བ་དང་འབྲེལ་ནས་སྒོམ་དགོས་ཀྱི་ཡོད་རེད་མ་གཏོགས་སྟོང་ཉིད་རྟོགས་པའི་ལྟ་བ་དང་མ་འབྲེལ་བར་ལྷ་སྒོམ་ཟེར་ཡ་ཅིག་ད་ཡོང་ཡ་མེད་པ་རེད། ད་དེ་འདྲ་ཡིན་དུས་ཟེར་ན་སྟོང་པ་ཉིད་ཀྱི་ལྟ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་འདུག་ག། ཉན་ཐོས་སྐབས་ལ་ཡིན་ནའི་གལ་ཆེན་པོ་ཞེ་དྲག་རེད། ག་ས་ཅིག་དེ་བྱང་ཆུབ་སེམས་དཔའི་ཕ་རོལ་ཏུ་ཕྱིན་པའི་བྱང་ཆུབ་སེམས་དཔའི་སྡེ་སྣོད་སྐབས་ལ་ཡིན་ནའི་ཞེ་པོ་ཅིག་གལ་ཆེན་པོ། ཤེས་སྒྲིབ་སྤོང་བ་ལ་དེ་གལ་ཆེན་པོ་ཞེ་དྲག་རེད། དེ་ནས་གསང་སྔགས་ཀྱི་ཆོས་ཉམས་སུ་ལེན་པའི་སྐབས་ལ་སྟོང་ཉིད་རྟོགས་པའི་ལྟ་བ་དེ་ཞེ་པོ་གལ་ཆེན་པོ་ཡིན་པ་རེད། ད་དེ་ལྟར་ན་གཉིས་པ་ལྷག་མཐོང་ལ་བསླབ་པའི་ཚུལ་ལ་བཞི། ལྷག་མཐོང་གི་ཚོགས་བསྟན་པ། ལྷག་མཐོང་གི་རབ་དབྱེ། ལྷག་མཐོང་སྒོམ་པའི་ཚུལ། བསྒོམས་པས་ལྷག་མཐོང་སྒྲུབ་པའི་ཚད་དོ། དང་པོ་ལ་གཉིས། ལྷག་མཐོང་གི་ཚོགས་བསྟན་ཚུལ་སྤྱི་དང་ཁྱད་པར་དུ་ལྟ་བ་གཏན་ལ་འབེབས་ཚུལ་ལོ། དང་པོ་ནི། སྐྱེས་བུ་དམ་པ་ལ་བརྟེན་པ་དང་། དེ་ལས་ཆོས་ཐོས་པ་བཙལ་བ་དང་། ཚུལ་བཞིན་དུ་སེམས་པ་སྟེ། ད་ལྷག་མཐོང་ཟེར་ཡ་དེ། སོ་སོར་རྟོག་པའི་ཤེས་རབ་ཀྱིས་དཔྱད་པ་བྱེད་ཡ་ཅིག་བྱ། ཇི་ལྟར་དཔྱད་པ་ཟེར་ཏེ་བྱས་པ་ལ་ཡ། ད་དེ་ཡིན་པ་རེད་བསམ་ནས་ཡིད་ཆེས་བྱེད་བྱེད་པ་ཅིག་གོ་སྐད་ཆ་མ་རེད་པ། ད་དཔྱད་པ་ཟེར་ཙ་ནས་ཁོ་ཡིན་པའི་སྒྲུབ་བྱེད། ད་དཔེར་ན་སྒྲུབ་བྱེད། དཔེར་ན་ཡིན་པའི་སྒྲུབ་བྱེད་དེ་མེད་ན་ཨ་ནི། ག་སོགས་རེད། རིགས་པའི་གནོད་པ་ག་རེ་ཡོད་པ། དེ་མ་ཡིན་པ་ལ་རིགས་པའི་གནོད་པ། དེ་ཡིན་པ་ལ་རིགས་པའི་སྒྲུབ་བྱེད། ད་དེ་དེ་ཕྱོགས་མང་པོ་ཞིག་ནས་བསམ་བློ་བཏང་བ་ཆགས་ཀྱི་ཡོད་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙ་ནས། དེ་འདྲ་འདྲ་བའི་ད་སྟོན་མཁན་གྱི་ད་སྐྱེས་བུ་དམ་པ་ལ་བརྟེན་པ། སྐྱེས་བུ་དམ་པ་བསྟེན་ནས་སྐྱབས་སུ་མཆི་ཟེར་ནས་པའི་དད་པ་ཡོད་པ་གཅིག་པོ་མ་ཡིན་པ། སྐྱེས་བུ་དམ་པ་དེ་ལ་བརྟེན་ནས་ཐོས་པ་རྒྱ་ཆེན་པོ་བཙལ་དགོས་ཡ། ཐོས་པ་རྒྱ་ཆེན་པོ་བཙལ་བྱས་པ་དེ་དེ་ཁ་ཕྱིར་ལྟའི་ཐོས་པ། ཁ་ཕྱིར་ལྟ་ཤེས་ཀྱི་པས། ཁ་ཕྱིར་ལྟ་ད་ད་འདི་རེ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 ད་ཟེར་ནས་ཕར་གྲངས་ཀ་རྒྱབ་བྱས་པའི་སྐད་ཆ་མ་ཡིན་པ། སོ་སོའི་རྒྱུད་ལ་སྦྱར་ནས་བསམ་བློ་བཏང་དགོས་དེ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས། ཚུལ་བཞིན་དུ་སེམས་པ་ཟེར་དེ། ཚུལ་བཞིན་དུ་སེམས་པ་སྟེ་ལྷག་མཐོང་གི་ཚོགས་གསུམ་སྒོམ་རིམ་བར་པ་ལས་གསུངས་སོ། དེ་ཡང་གསུང་རབ་ཀྱི་གནད་ཕྱིན་ཅི་མ་ལོག་པར་མཁྱེན་པའི་མཁས་པ་ལ་བརྟེན་ནས། གསུང་རབ་ཀྱི་གནད་ཕྱིན་ཅི་མ་ལོག་པར་མཁྱེན་པའི་མཁས་པ་ལ་བརྟེན་ནས་གསུངས་བསྡད་ཡ་དེ་གནད་འགག་ཆེན་པོ་འདུག་ག། དེ་བཞིན་གཤེགས་པའི་གསུང་རབ་ལ་ཨ་ནི་དགོས་པ་དང་ད་རེད། ད་གཙོ་བོ་གདུལ་བྱའི་དབང་ལས་ད་ཨ་ནི་གསུང་སྟངས་མི་འདྲ་དེ་འདྲ་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་གསུང་རབ་ཀྱི་ནང་ལ་དཔེར་ན་དྲང་ངེས་འཇོག་སྟངས་ཡིན་ནའི་མི་འདྲ་བ། བདག་མེད་པ་ཟེར་ཡ་དེ་གསུང་སྟངས་དེ་མི་འདྲ་བ་མང་པོ་ཡོང་བསྡད་ཀྱི་འདུག་ག། ཙང་བ་དེ་ཚོའི་གྲས་དེ་དེའི་རིགས་ཀྱི་ནང་ནས་ད་བཅོམ་ལྡན་འདས་ཀྱི་དགོངས་པ་ངེས་དོན་མཐར་ཐུག་སྒྲ་ཇི་བཞིན་པ་ཁས་བླངས་ཆོག་པ་འདི་ག་རེ་ཡིན་པ་འདི་ཤེས་པ་ཞིག་དགོས་རེད་པ། ད་ཙང་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་ཡང་གསུང་རབ་ཀྱི་གནད་ཕྱིན་ཅི་མ་ལོག་པ་མཁྱེན་པའི་མཁས་པ་ལ་བརྟེན་ནས། དྲི་མ་མེད་པའི་གཞུང་ཉན་ཏེ། དེ་ལྟར་སྒྲ་ཇི་བཞིན་པ་ཁས་བླངས་ཆོག་པ། རིགས་པའི་གནོད་པ་ཁྱོན་ནས་མེད་བསྡད་པ། དགོས་པའི་དབང་གིས་གསུངས་པ་དེ་ཡིན་དེ་སྒྲ་ཇི་བཞིན་པ་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་དེ་ཡིན་དེ་དབྱེ་འབྱེད་པའི་ཡག་པོ་ཤེས་པ་བྱས་ནས་དྲི་མ་མེད་པའི་གཞུང་ཉན་ཏེ་ཐོས་བསམ་གྱི་ཤེས་རབ་ཀྱིས། ཐོས་བྱུང་གི་ཤེས་རབ་དང་བསམ་བྱུང་གི་ཤེས་རབ་ཀྱིས། དེ་ཉིད་རྟོགས་པའི་ལྟ་བ་སྐྱེ་བ་ནི། ལྷག་མཐོང་གི་རྒྱུའི་ཚོགས་མེད་མི་རུང་ཡིན་ཏེ། ད་ཐོས་བྱུང་གི་ཤེས་རབ་ཟེར་ལབ་དུས་གོ་བ་ཙམ་ཡིན་པ་རེད། དེ་ཡིན་པ་རེད་དེ་ཡིན་པ་རེད་བསམ་དྲན་བསྡད་ཡ་ཞིག་ཨ་ནི་སོ་སོ་དཔེ་ཆ་བལྟས་ནས་ཤེས་ནས་ཡིན་ད། ཅིག་མི་གཅིག་གིས་མར་འགྲེལ་བཤད་བརྒྱབ་ནས་ཤེས་པ་ཡིན་ནའི་འདྲ། ད་ཡིན་པ་རེད་ཡིན་པ་རེད་བསམ་པ་ཙམ་ཅིག་བྱས། བསམ་བྱུང་གི་ཤེས་རབ་ཟེར་ལབ་དུས་ད་དེ་ལ་ཡ། སོ་སོས་བསམ་བློ་བཏང་ནས། སོ་སོས་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་ཨོ་ད་འདི་མ་གཏོགས་འགྲོ་ས་མི་འདུག་ག་ད་འདི་དངོས་གནས་རེད་ཤག་བསམ་པ་ཅིག་གལ་སྲིད་མི་གཞན་དག་ཅིག་གིས་འདི་མ་རེད་ཟེར་ལབ་ནས་ཨོ་འདི་མ་རེད། ངས་བསམ་བློ་ཏན་ཏན་བཏང་པ་ཡིན། འདི་འདི་འདྲ་རེད་ཤག་ཟེར་ནས་ཐག་ཆོད་པ་བཤད་ཐུབ་ཡ་ཞིག་འདུག་ག་ཨོ་འདི་བསམ་བྱུང་ཤེས་རབ། ད་དེའི་དོན་ལ་ཡང་ནས་ཡང་དུ་གོམས་པར་བྱས། ཡང་ནས་ཡང་དུ་གོམས་པར་བྱས་ནས་སོ་སོ་ལ་བའི་ཚོར་བ་རུ་བའི་ཤུགས་ཆེན་པོ་ཅིག་ཡོང་བའི་ཁ་ཐུག་ལ་ཨེ་ནི་ཕལ་ཆེར་ད་འདི་ཡི་ཡང་ད་ག་སོག་རེད། ཞི་གནས་བཤད་པའི་ཁ་ཐུག་གི་སྒོམ་བྱུང་དེ་ད་མ་རེད་དེ། ཡིན་ནའི་སྤྱིར་གྱི་ད་ཁོ་གོམས་པའི་སྟོབས་ཀྱིས་ཨེ་ནི་ངེས་པ་ཐོབ་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་ཐོས་བསམ་སྒོམ་གསུམ་གྱི་ཤེས་རབ་རིམ་པ་བཞིན་དུ་འགྲོ་དགོས་ཡ་དེ་འདྲ་ཡིན་པ་རེད། དེ་ལྟ་བུའི་སྒོ་ནས་ལྟ་བ་སྐྱེས་པ། དེ་ལྟ་བུའི་སྒོ་ནས་ལྟ་བ་སྐྱེས་པ་ནི་ལྷག་མཐོང་གི་རྒྱུའི་ཚོགས་མེད་མི་རུང་ཡིན་ཏེ། ད་ལྷག་མཐོང་ལ་ཇི་ལྟ་བ་རྟོགས་པའི་ལྷག་མཐོང་དང་ཇི་སྙེད་པ་རྟོགས་པའི་ལྷག་མཐོང་བྱས་ནས། ཡང་ན་འཇིག་རྟེན་པའི་ལྷག་མཐོང་དང་འཇིག་རྟེན་ལས་འདས་པའི་ལྷག་མཐོང་ཡོད་པ་ཡིན་དུས་ཙང་ནས། ད་ཨ་ད་སྐབས་འདི་འཇིག་རྟེན་ལས་འདས་པའི་ལྷག་མཐོང་། ད་འདི་ག་ཞོག་ནས་བན་འགྲོ། ད་གང་ལྟར་ཇི་ལྟ་བ་རྟོགས་པའི་ལྷག་མཐོང་གི་རྒྱུའི་ཚོགས་མེད་མི་རུང་ཡིན་ཏེ། དེ་ཡིན་པའི་རྒྱུ་མཚན་ཡིན་ལུགས་ཀྱི་དོན་ལ་ཕུ་ཐག་ཆོད་པའི་ལྟ་བ་མེད་ན་ཇི་ལྟ་བ་རྟོགས་པའི་ལྷག་མཐོང་གི་རྟོགས་པ་སྐྱེ་མི་སྲིད་པའི་ཕྱིར་རོ། ད་དེ་ཞུ་གི་རེད། དེ་འདྲ་བའི་ལྟ་བ་ཡང་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན་པ་གཅིག་གིས་བཙལ་དགོས་པས་ཟེར་ནས། ད་རྟོན་གཞིའི་རྣམ་གཞག་ཐོགས་མེད་ཀྱི་གཞུང་ནང་ལ་གསུངས་འདུག་བ། ཐོགས་མེད་ཀྱི་གཞུང་ནང་ལོགས་ལ་ཡ། ཨ་ནི། ཕལ་ཆེར་རྒྱས་པར་འདུག་བསམ་བྱུང་། བྱས་ནས་འོ་ད། གང་ཟག་ལ་མི་རྟོན་ཆོས་ལ་རྟོན། ཨ་ནི་ཚིག་ལ་མི་རྟོན་དོན་ལ་རྟོན། དོན་དེ་ཡང་ཨ་ནི་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། ངེས་དོན་ཡང་ཨ་ནི་རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར་ཏེ། རྟོན་པ་བཞི་ཟེར་གསུངས་བཞག་ད་འདི་ཡིན་པ་རེད། ད་འདི་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་གལ་ཆེན་པོ་རེད་འདུག་བ། གང་ཟག་ལ་མི་རྟོན་ཆོས་ལ་རྟོན་ཟེར་ཏེ། གང་ཟག་ལ་དག་སྣང་སྦྱོང་། ཆོས་ལ་ང་ཚོ་བོད་ལ་དེ་འདྲ་གསུང་རྒྱུན་ཡོད་རེད། གང་ཟག་ལ་དག་སྣང་སྦྱོང་། དད་པ་བྱ་བ་རེད། གུས་པ་བྱ་བ་རེད། ཆོས་ལ་བརྟག་དཔྱད་བྱ་བ་རེད། མ་གཞི་ཁ་སང་ཅིག་ལབ་ཡིན་བསམ་བྱུང་རེད་བ། འོ་ད་འདི་བཤད་ཀྱི་ཡོད་རེད། ད་འདི་ནས་ཆོས་ལ་ཚིག་མཉམ་ལས་སྐད་ཆ་མ་རེད། ད་ལྟ་དོན་དག་དེ་བསམ་བཏང་དགོས་རེད། ཚིག་ལ་མི་རྟོན་དོན་ལ་རྟོན། ད་མི་སྙན་ངག་གི་སྙན་རྩོམ་འདྲ་ཡིན་པ་ཡིན་ན་ཁོ་ཚིག་སྙན་པོ་ལ་བསམ་བཏང་དགོས་རེད་བ། ད་ཁོ་རེ་ག་ཚོད་དགོས་དོན་རུ་གཙོ་བོ་ཁོ་རེ་ཚིག་གི་སྙན་འགྱུར་སྒང་ནས་འགྲོ་གི་འགྲོ་བསྡད་ཡོད་རེད་བ། ད་ནང་དོན་རིག་པ་ཟེར་ལབ་དུས་ཙམ་ནས་དོན་དག་དེ་བསམ་བཏང་དགོས་རེད་མ་གཏོགས་ཚིག་བསམ་བཏང་ཡོད་མ་རེད། ད་དོན་དག་དེ་ཡང་ག་ཚོད་རེད་བོད་ཀྱི་ད་དྲང་དོན་ངེས་ད་དྲང་དོན་མི་དོན་ངེས་དོན་ལ་ལྟོས། ད་དེ་དྲང་ངེས་འཇོག་སྟངས་དེ་ཡང་ཏོག་ཙམ་རྙོག་དྲ་ཚ་པོ་རེད་བ། མི་མཐུན་པ་ཡོང་གི་ཡོད་རེད་བ། ད་ཨ་ད་དེ་ད་བྱེ་བྲག་སྨྲ་བས་བཤད་པ་ཡིན་ན་ད་ཕལ་ཆེར་བྱེ་བྲག་སྨྲ་བས་བཤད་པ་ཡིན་ན་སངས་རྒྱས་ཀྱི་བཀའ་ལ་ཡང་ངེས་དོན་ཡིན་པས་ཁྱབ་པ་བྱས། ད་དེ་ནས་ཡང་ཏོག་ཙམ་གྲུབ་མཐའ་མཐོ་རུ་འགྲོ་ཙ་ནས་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་ཨ་ནི་སྒྲ་ཇི་བཞིན་པ་ཁས་བླངས་རུང་བ་ཅིག་དང་མི་རུང་བ་ཅིག་གཉིས་ཡོང་གི་རེད་བཤད། ད་སྒྲ་ཇི་བཞིན་པ་ཁས་བླངས་རུང་བ་འདི་ཨ་ནི་ངེས་དོན་རེད། སྒྲ་ཇི་བཞིན་པ་ཁས་བླངས་མི་རུང་བ་འདི་དྲང་དོན་རེད་བཤད། ད་དེ་ནས་ཡང་མཐོ་རུ་ཕྱིན་པའི་ཁ་ཐུག་ལ་སྒྲ་ཇི་བཞིན་པ་ཁས་བླངས་རུང་མི་རུང་གཅིག་པོ་མ་རེད། དོན་དམ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོར་བྱས་ནས་སྟོན་པ་ཅིག་དགོས་རེད། ད་འདི་ངེས་དོན་རེད། ཨ་ནི་དྲང་དོན་ཀུན་རྫོབ་ཨ་ནི་བརྗོད་བྱ་གཙོ་བོ་བྱས་བྱས་ནས་འདི་ཨ་ནི་དྲང་དོན་གྱི་མདོ་རེད། ད་འདི་འདྲ་གསུང་གི་ཡོད་པ་རེད། ས་འདི་འདྲ་ཡིན་པ་ཡིན་དུས་ཙ་ནས་ངེས་དོན་ལ་ག་ས་དྲང་དོན་ལ་མི་རྟོན་ངེས་དོན་ལ་རྟོན། དེ་ཡང་ཨ་ནི་རྣམ་ཤེས་ཀྱི་གཉིས་སྣང་དང་བཅས་ནས་རྟོགས་དེ་ཡང་དེ་གཙོ་བོ་མ་རེད། ད་གཉིས་སྣང་མཐའ་དག་ནུབ་ནས་ཨ་ནི་ངེས་དོན་སྟོང་པ་ཉིད་པའི་དཔྱིས་ཕྱིན་པ་ད་ཤེས་དེ་ཡང་གི་ཤེས་པ་འདི་ད་གཙོ་བོ་གཙོ་བོ་རེད་ཟེར་མེད་འགྲོ། རྣམ་ཤེས་ལ་མི་རྟོན་ཡེ་ཤེས་ལ་རྟོན་ཟེར། ཨོ་དེ་འདྲ་གསུངས་ཡིན་པ་རེད། ད་དེ་ཡིན་པ་ཡིན་དུས་ཙ་ནས་དེ་འདྲ་བའི་ལྟ་བ་ཡང་མདོ་སྡེ། ངེས་དོན་གྱི་མདོ་སྡེ་ལ་བརྟེན་དགོས་ཀྱི་རེད་གསུངས་ཡིན་པ་རེད། ད་ངེས་དོན་གྱི་མདོ་སྡེ་ག་འདྲ་རེད་ཟེར་ལབ་ན། ཨ་འདི་བཤད་མ་ཐག་པ་ནང་བཞིན་དབུ་མ་པའི་ལུགས་བཤད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙ་ནས་དོན་དམ་བདེན་པ་སྔོན་ལ་བརྗོད་བྱ་ལ་དྲང་ངེས་གཉིས་བཞག་བརྗོད་བྱ་ལ་ཡང་ངེས་དོན་འདི་སྟོང་པ་ཉིད་འདི་ངེས་དོན་བྱས། ཀུན་རྫོབ་ཀྱི་གནས་ལུགས་འདི་ཀུན་རྫོབ་པའི་རྣམ་གཞག་འདི་འདི་དྲང་དོན་བྱས། ད་བརྗོད་བྱ་ལ་དྲང་ངེས་གཉིས་ཡོད་པ་ཡིན་དུས་དེ་གཉིས་བརྗོད་བྱ་བྱེད་མཁན་གྱི་བསྟན་བཅོས་ལ་ཡང་ཨ་ནི་དྲང་དོན་གྱི་མདོ་དང་ངེས་དོན་གྱི་མདོ་ཟེར་ལབ་ཡིན་པ་རེད། ད་ཡང་དབུ་མ་པ་ནང་གསེས་ཀྱི་ཨ་ནི་དོན་དམ་བདེན་པ་དངོས་བསྟན་བསྟན་བྱ་གཙོ་བོ་བྱས་ནས་བསྟན་པའི་ཐོག་ལ་སྒྲ་ཇི་བཞིན་པ་ཁས་བླངས་རུང་བ་ཅིག་དགོས་ཀྱི་ཡོད་རེད། ད་ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་མཁན་གྱི་ཡང་ག་ཚོད་རེད་པ་གི་སྟོང་ཉིད་སྟོན་པའི་གཞུང་འགའ་ཞིག་ལ་ཨ་ནི་ཐ་སྙད་ཀྱི་ཡོད་ཚུལ་དེ་གསལ་པོ་བྱས་ནས་གསུངས་མེད་པ་དེ་ཚོའི་གྲས་དེ་སྒྲ་ཇི་བཞིན་པ་ཁས་བླངས་ཏོག་ཙམ་མ་བསྡད་ཡོང་གི་ཡོད་པ་ཡིན་དུས་ཙང་ནས་གཉིས་སུ་བཞེས་ཡོད་རེད། ད་དེ་ག་ཚོད་རེད། ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་མཁན་གྱི་དེ་འདྲའི་གི་རྙོག་དྲ་བསམ་བཏང་བ་མི་འདུག་ག་ད་དེ་ནས་ཨ་ནི་སློབ་དཔོན་སངས་རྒྱས་བསྐྱངས། དེ་ནས་ད་ཨ་ནི་སློབ་དཔོན་ལེགས་ལྡན་དང་ཟླ་བ་གྲགས་པ་དང་ཨ་ནི་ག་རེ་གོ་དེ་ཞི་བ་འཚོ་དང་ལ་སོགས་པ་ལྟ་བ་དེ་ཚོའི་གྲས་ཀླུ་སྒྲུབ་ཀྱི་རྗེས་འབྲང་ཞིག་ད་རེད། ད་གང་ལྟར་ཀླུ་སྒྲུབ་ཡབ་སྲས་གཉིས་རྩོད་པ་མེད་པ་བྱས། ད་ཀླུ་སྒྲུབ་ཀྱི་རྗེས་འབྲང་ཚོའི་ནང་ལ་སངས་རྒྱས་བསྐྱངས་ཀྱིས་གསུངས་བཞག་པ་དེ་ཇི་མ་ཇི་བཞིན་ཟླ་བ་གྲགས་པས་བཀྲལ་གྱི་ཡོད་རེད། ཟླ་བ་གྲགས་པ་དང་སངས་རྒྱས་བསྐྱངས་གཉིས་པོ་དེ་གིས་ཀླུ་སྒྲུབ་ཀྱི་དགོངས་པ་བཀྲལ་སྟངས་རྩ་བ་ཤེས་རབ་ཀྱི་དགོངས་པ་བཀྲལ་སྟངས་དེ་དཔེ་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་རྩ་བ་ཤེས་རབ་ཀྱི་མར་འགྲེལ་པ་བཀྲལ་སྟངས་སློབ་དཔོན་ལེགས་ལྡན་གྱིས་བཀྲལ་སྟངས་དེ་ཏོག་ཙམ་མི་འདྲ་ཆགས་ཀྱི་ཡོད་རེད། ཨ་ནི་ཞི་བ་འཚོ་ཡིས་དེ་དང་སྤྱིར་དེ་དང་མཐུན་པ་བྱས་ནས་འགྲོ་ཕེབས་ཀྱི་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ཀླུ་སྒྲུབ་ཀྱི་ཨ་ནི་དགོངས་པ་བཀྲལ་སྟངས་ཀླུ་སྒྲུབ་ཀྱི་ད་བརྒྱུད་འཛིན་ཆེན་པོ་ཚོའི་ནང་ལོགས་ལ་མི་འདྲ་གཉིས་འདུག་བ། ད་འདིའི་ནང་ནས་ག་རེ་གལ་ཆེ་གི་རེད་ཟེར་ལབ་ན་ཡང་བསམ་བློ་གཏང་རྒྱུ་རེད། བསྡུར་རྒྱུ་རེད། ས་ད་ཡང་འདུག་བསྡུར་ཡོང་དུས་ཙང་ནས་སངས་རྒྱས་བསྐྱངས་ཀྱི་དགོངས་པ་ད་ཟླ་བ་གྲགས་པས་བཀྲལ་ནས་གསུངས་བཞག་པ་ད་དེ་ལ་མིང་རྐྱང་བཏགས་ཡོད་ཟེར་ཡག་གི་གོ་བ་ཐུན་མོང་མ་ཡིན་པ་ཞིག་ཡོད་བསྡད་པ་ཅིག་ད་སློབ་དཔོན་ལེགས་ལྡན་དང་ཞི་བ་འཚོ་ཡབ་སྲས་ཀྱིས་མར་གསུངས་བཞག་པ་དེ་ལ་ཡང་ཅིག་ཕུགས་དེ་ག་ཚོད་རེད་བོད་ཀྱི་གདགས་གཞིའི་ངོས་ནས་ཅིག་ཡོད་པ་ཅིག་དེ་འདྲའི་ཅིག་ཡང་དགོངས་པ་ཅིག་བོད་ཀྱི་ལ་བཞེས་ཀྱི་ཡོད་པ་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། དེ་འདྲ་ཡིན་པ་ཡིན་དུས་ད་ཀླུ་སྒྲུབ་ཀྱི་བརྒྱུད་འཛིན་ནང་ནས་ད་ཨ་ནི་མི་མཐུན་པ་འདུག་ས་ད་མི་འདྲ་བ་གཉིས་ཡོད་པའི་ནང་ནས་ད་ སངས་རྒྱས་བསྐྱངས་དང་ཟླ་བ་གྲགས་པའི་ལུགས་དེ་མཆོག་རེད། ད་དེ་རིགས་པའི་གནོད་པ་མེད་བསྡད་པ། སྒྲུབ་བྱེད་ཡང་དག་ཡོད་བསྡད་པ་ད་མཆོག་ཏུ་གྱུར་པ་རེད་དེ་གསུངས་ཡིན་པ་རེད། ད་འདི་གཞུག་དེ། འོ་ན་སློབ་དཔོན་དེ་དག་སུ་ཡི་རྗེས་སུ་འབྲངས་ནས། བོད་ཀྱི་མཁས་པ་ཚོའི་བཞེད་སྟངས་སྐོར་ག་རེ་གསུངས་འདུག་པ་དེ་ཕར་བཞག་ད་འདི་གཤམ་དེ། འོ་ན་སློབ་དཔོན་དེ་དག་སུ་ཡི་རྗེས་སུ་འབྲངས་ནས། འཕགས་པ་ཡབ་སྲས་ཀྱི་དགོངས་པ་འཚོལ་སྙམ་ན། ཇོ་བོ་ཆེན་པོ། ད་ལྟ་ས་བཅད་འདིའི་གཞུག་གུ་དེ་རེད། གཉིས་སོང་། འཚོལ་སྙམ་ན་ཇོ་བོ་ཆེན་པོ་སློབ་དཔོན་ཟླ་བ་གྲགས་པའི་ལུགས་ལ་གཙོ་བོར་མཛད་པའི་རྗེས་སུ་འབྲངས་ནས་གདམས་ངག་འདིའི་བླ་མ་གོང་མ་ཆེན་པོ་རྣམས་ཀྱང་ལུགས་དེ་གཙོ་བོར་འཛིན་ནོ། ད་ཇོ་བོ་རྗེ་མ་བྱུང་གོང་ལ། སྤྱིར་ད་ལྟ་བའི་རྣམ་གཞག་དེ་ཚོའི་གྲས་དེ་ཡོངས་གྲགས་དེ་མཁན་ཆེན་ཞི་བ་འཚོ་ཕལ་ཆེར་གཙོ་བོ་རེད་ཡིན་ས་རེད། ད་སློབ་དཔོན་ཞི་བ་འཚོ་ད་དབུ་མ་རང་རྒྱུད་པ་ཆགས། ད་ག་ནང་བཞིན་སློབ་དཔོན་ཀ་མ་ལ་ཤཱི་ལ་དབུ་མ་རང་རྒྱུད་པ་གཙོ་བོ་བྱས། ད་དེ་ནས་སློབ་དཔོན་པདྨ་འབྱུང་གནས། སློབ་དཔོན་རིན་པོ་ཆེ་ཡོངས་གྲགས་བྱས་ནས་རྒྱ་ཆེན་པོ་ད་གསུངས་ཡོད་ས་མ་རེད་དེ། ཡིན་ནའི་ད་གསང་སྔགས་བླ་མེད་ཀྱི་ཆོ་ག་དེ་ལ་གསུངས་ཡོད་དུས་ཙང་ནས་ཐལ་འགྱུར་བའི་ལྟ་བ་ཞིག་ཤར་ཡིན་པ་རེད། ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་པ་དེ་ཆོས་ཐམས་ཅད་མིང་ཙམ་བཏགས་ཙམ་གསུངས་བསྡད་ད་ད་ག་རང་ཆགས་བསྡད་ཀྱི་ཡོད་རེད། ད་དེ་ནས་ཇོ་བོ་རྗེ་བོད་ལ་ཡར་ཕེབས་ཚར་ནས་དེ་ནས་ཕལ་ཆེར་ད་གསར་མ་ག་ཟེར་རེད་བོད་ཀྱི་བཀའ་གདམས་ས་སྐྱ་བཀའ་བརྒྱུད་དེའི་རྗེས་དེ་ཡིན་དེ་ཡིན། སྔ་འགྱུར་རྙིང་མའི་ཕལ་ཆེར་ཡིན། དེ་ནས་ད་སྔ་འགྱུར་རྙིང་མའི་ད་ཕལ་ཆེར་ག་ཟེར་རེད་བོད་ཀྱི་བསྟན་འཛིན་གྱི་སྐྱེས་ཆེན་མང་ཆེ་དེ་དེ་ད་དབུ་མ་ཐལ་འགྱུར་བའི་ལྟ་བ་ཁོ་རང་བཞེས་མཁན་ཟླ་བ་གྲགས་པའི་རྗེས་སུ་འབྲངས་བསྡད་མཁན་ཤ་སྟག་རེད་ཤག་ཟེར་འདི་ཡིན་དུས་ཙང་ནས་བོད་གངས་ཅན་གྱི་ས་དགེ་བཀའ་རྙིང་རིས་སུ་མ་ཆད་པ་ཐམས་ཅད་ལོ་ཨ་ནི་དབུ་མ་ཐལ་འགྱུར་བའི་ལྟ་བ་བཞེས་མཁན་གཙོ་བོ་ཆགས་བསྡད་ཡོད་རེད། ད་ཀུན་མཁྱེན་ཇོ་ནང་པ་གཞན་སྟོང་གི་ལྟ་བ་བཞེས་མཁན་ད་རང་གི་ཉམས་བཞེས་གནང་བའི་ཁ་ཐུག་ཡང་གནས་ཚུལ་ཁ་ཁ་རེད། ནས་གསུང་སྟངས་ཁ་ཤས་ལ་ཡང་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་ལ་ཏོག་ཟུར་ཟ་ཡོད་པའི་བཟོ་ཅིག་ཡོད་པའི་བཟོ་ཞིག་འདུག་ད་སློབ་དཔོན་ཟླ་བས་ནི་རྩ་ཤེའི་འགྲེལ་བྱེད་རྣམས་ཀྱི་ནང་ནས་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་འཕགས་པའི་དགོངས་པ་རྫོགས་པར་བཀྲལ་བར་གཟིགས་ནས་དེའི་ལུགས་གཞིར་འཇོག་ཅིང་། སློབ་དཔོན་ལེགས་ལྡན་འབྱེད་ཀྱིའང་ལེགས་བཤད་མང་པོ་བླངས་ལ་ཅུང་ཟད་མི་འཐད་པར་སྣང་བ་རྣམས་སུན་ཕྱུང་ནས་འཕགས་པའི་དགོངས་པ་འགྲེལ་ལོ། སློབ་དཔོན་འདི་ཉིད་ཀྱི་འགྲེལ་པ་རྣམས་ནི་འཕགས་པ་ཡབ་སྲས་ཀྱི་གཞུང་འཆད་པ་ལ་ཆེས་ཕུལ་དུ་བྱུང་བར་མཐོང་བས་ན། འདིར་ནི་སློབ་དཔོན་སངས་རྒྱས་བསྐྱངས་དང་ཟླ་བའི་ཞབས་ཀྱི་རྗེས་སུ་འབྲངས་ནས་འཕགས་པ་ཡབ་སྲས་ཀྱི་དགོངས་པ་གཏན་ལ་དབབ་བོ་ཟེར་ནས། ད་ཡི་གེ་ཡང་དེ་བྱང་ཆུབ་སེམས་དཔའི་སྤྱོད་པ་སྤྱི་བསླབ་ཞི་གནས་ཡན་ཆད་དེ་ཡིན་ཏེ་ཐོགས་མེད་ཀྱི་གཞུང་དང་དེ་ཚོའི་གྲས་གཙོ་བོ་གནང་བྱས་གསུངས་འདུག་བ། ད་ལྷག་མཐོང་ཆེན་མོ་ནས་མར་དབུ་མའི་ལྟ་བ་ཤར་ཡོང་བའི་ཁ་ཐུག་ལ་ད་འདི་ས་གསུམ་བརྙེས་པ་འཕགས་པ་ཐོགས་མེད་ངས་ད་ད་ཟེར་བའི་སྐུ་ངལ་གནང་རོགས་གནང་ཟེར། ད་དེ་ནས་མར་བྱས་ནས་ཕྱོགས་གླང་ཆོས་གྲགས་ཅིག་དེ་ཚོའི་གྲས་དེའི་སྐུ་ངལ་གནང་རོགས་གནང་ཟེར། ད་མཁན་ཆེན་ཞི་བ་འཚོ་དང་དེའི་སྐུ་ངལ་གནང་རོགས་གནང་ཟེར། ད་སངས་རྒྱས་བསྐྱངས་དང་ཟླ་བ་གྲགས་པ་རྐྱང་རྐྱང་ད་ལུགས་ཤིག་ཅིག་གསུང་གི་རེད། དེའི་གནད་འགག་ཆེན་པོ་རེད་ཤག་བོད་ཀྱི་ད་བོད་རེད་ལ། ག་སོགས་དཔེར་ན་ནི་ངས་དེ་ག་ཡང་དུ་ཟེར་བསྡད་ཡ་དེ་གི་བསྟན་འགྱུར་ནང་ལ་ཡ་མགོན་པོ་ཀླུ་སྒྲུབ་ཀྱི་མདོ་ཀུན་ལས་བཏུས་པ་ཟེར་ཡ་ཅིག་ཡོད་རེད། དེའི་འགྲེལ་པ་ཞི་བ་འབྱུང་གནས། ཞི་བ་འབྱུང་གནས་ཟེར་ཡ་དེ་གི་འགྲེལ་པ་མཛད་བཞག་པ་ཞིག་འདུག་ཞེ་དྲག་ཡག་པོ་རེད། ཧ་ལས་པ་ཡག་པོ་འདུག་རེད་དེ། ད་ཁོང་གིས་ངས་དེ་གི་ཟེར་ཡ་དེ་ཞི་བ་འབྱུང་གནས་ཀྱི་ཐོགས་མེད་པའི་ག་སོགས་རེད་བོད་ཀྱི་ཐོགས་མེད་ཀྱི་དགོངས་པ་དེ་པའི་ངེས་དོན་མཐར་ཐུག་ལ་བཞེད། ཀླུ་སྒྲུབ་དགོངས་པ་དེ་ངེས་དོན་མཐར་ཐུག་ལ་བཞེད། ད་དེ་གཉིས་ཀྱི་ལུགས་གཉིས་ཆ་ལ་བསྲེས་བྱས། འདི་དཀའ་ལས་ཁག་པོ་ཞིག་རེད། ཐོགས་མེད་ཀྱི་གཞུང་ནང་ལོགས་ལ་ཡ་ཀུན་གཞི་རྣམ་ཤེས་རྣམ་ཤེས་ཚོགས་བརྒྱད་གསུང་གི་ཡོད་རེད། ཀུན་གཞི་རྣམ་ཤེས་གསུང་གི་ཡོད་རེད། ཨ་ནི་རང་རིག་གསུང་གི་ཡོད་རེད། རྙོག་དྲ་ཚ་པོ་ཞིག་རེད་ཤག་ད་ཀླུ་སྒྲུབ་གསུང་སྟངས་ཏོག་ཙམ་མི་འདྲ་བྱུང་གི་ཡོད་རེད་ཟེར་ཏེ་དེ་ཡིན་ཙང་རྙོག་དྲ་ཚ་པོ་རེད། བྱས་ཙང་ཀ་བོད་གངས་ཅན་གྱི་ལྗོངས་ལ་ཡིན་ན་ཡང་ཨ་ནི་སྔོན་གྱི་མཁས་པ་ཡང་འགའ་ཞིག་གིས་གསུང་ནང་ལོགས་ལ་ཡ་ཅིག་ག་སོགས་རེད་བོད་ཀྱི་སློབ་དཔོན་ཆེན་པོ་དེ་ཚོ་གྲས་ཨ་ནི་གི་ད་གཞུང་བོད་ཀྱི་མཐུན་པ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 ་སོགས་རེད། ད་ཚིག་འདྲ་བ་འདྲ་བ་དེ་འདྲ་ཡོད་ན་ཨ་ནི་ལུང་འདྲེན་གནང་བྱས་ཨ་ནི་ག་ཚོད་སོང་འཁྲུག་ཡག་གི་ཉེན་ཁ་འདུག་ག་སློབ་དཔོན་སོ་སོ་སོའི་དཔེར་ན་སྟོང་པ་ཉིད་གསུང་ཡག་འདྲ་བོ། དོན་དམ་བདེན་པ་གསུང་ཡག་འདྲ་བོ། ཨ་ནི་དཔེར་ན་ག་ཡ་དཔེར་ན་རང་མཚན་ཉིད་ཀྱིས་མ་གྲུབ་པ་ཟེར་ཡག་གི་ཚིག་ཙམ་སློབ་དཔོན་ཚོ་ཚང་མའི་གསུང་ནང་འདུག་ག་རེད་པ། ཨ་ནི་དོན་དམ་བདེན་པ་གསུང་ཡག་འདྲ་བོ། རང་མཚན་ཉིད་མ་གྲུབ་པ་ཟེར་སློབ་དཔོན་ཚང་མའི་གསུང་ནང་ལ་ཡོད་རེད་དེ། ཡིན་ནའི། ད་འདི་ཚང་མ་ལ་ལུང་འདྲེན་ག་ཚོད་མ་དོན་དག་གཅིག་བཀྲལ་ཡོང་དུས་འདི་ཚང་མ་ལ་དགོངས་པ་གཅིག་ཡིན་པ་ཅིག་ཡ། དགོངས་པ་གཅིག་ཡིན་པ་ལ་ཆ་བཞག་བྱས་ཨ་ནི་ཚིག་འདྲ་པོ་ཡོད་ཙང་ཁོ་བཀྲལ་རེ་ཡིན་ན་མ་བསྡད་ཤག་ཆགས་ཡོང་གི་འདུག་ག། རྗེ་རིན་པོ་ཆེའི་ཁྱད་ཆོས་གཅིག་འདི་ཡོད་རེད། བོད་ཀྱི་བཀའ་བབས་ཀྱི་ད་ཁུངས་བཅོལ་ས་ག་རེ་ཡིན་ནའི་དེའི་གསུང་རྐྱང་རྐྱང་ཚུར་དྲངས་ཡོང་མཁན་ཅིག་མ་གཏོགས་ཡང་ཚིག་མཐུན་པ་མཐུན་པ་ཡོད་བསྡད་པའི་ད་གཞུང་གོང་འོག་མང་པོ་ནས་བཤད་ཡག་འདི་མེད་པ་ཅིག་དེ་ཡང་རྗེ་རིན་པོ་ཆེ་འདི་རེད་ཤག་ཐུན་མོང་མ་ཡིན་པ་ཅིག་རེད་ཤག་སྤུས་དག་པོ་ཞེ་པོ་ཅིག་ད་དེ་ནི་འདི་ཡིན་ད། ཁྱད་པར་དུ་ལྟ་བ་གཏན་ལ་འབེབས་ཚུལ་ལ་གསུམ། ཉོན་མོངས་ཅན་གྱི་མ་རིག་པ་ངོས་བཟུང་བ། དེ་འཁོར་བར་འཁོར་བའི་རྩ་བ་བསྟན་པ། བདག་འཛིན་འདི་སྤོང་བར་འདོད་པའི་བདག་མེད་ཀྱི་ལྟ་བ་བཙལ་བའོ། ད་དང་པོ། ཉོན་མོངས་ཅན་གྱི་མ་རིག་པ་ངོས་བཟུང་ཡ། ཉོན་མོངས་ཅན་གྱི་མ་རིག་པ་ཟེར་ཙ་ནས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ། དགྲ་བཅོམ་པ་ཚོའི་རྒྱུད་ལ་མ་རིག་པ་དེ་འདྲ་ཡོད་པ་རེད། ཡིན་ནའི་ཉོན་མོངས་སྤངས་ཚར་ཡིན་དུས་ཙ་ནས། ག་ས་ཉོན་མོངས་ཅན་མ་ཡིན་པའི་མ་རིག་པ་ཡོད་པ་བྱས། ད་འདི་བྱེ་བྲག་ཏུ་གསལ་ཡག་དོན་དག་ལ་ཉོན་མོངས་ཅན་གྱི་མ་རིག་པ། སྲིད་པ་འཁོར་བའི་རྩ་བ་བྱེད་མཁན། བྱས་ནས་ད། དེ་ལ། རྒྱལ་བས་ཆགས་སོགས་ཉོན་མོངས་གཞན་གྱི་གཉེན་པོ་གསུངས་པ་ནི་ཕྱོགས་རེའི་གཉེན་པོ་ཡིན་ལ། མ་རིག་པའི་གཉེན་པོ་གསུངས་པ་ནི་མཐའ་དག་གི་གཉེན་པོར་འགྱུར་བས་མ་རིག་པ་ནི་ཉེས་སྐྱོན་ཐམས་ཅད་ཀྱི་གཞི་ཡིན་ཏེ། ཚིག་གསལ་གྱི་ད་ལུང་འདི་དྲངས་པ་ནང་ནས། ད་ག་ད་ཅིག་འདོད་ཆགས་ཀྱི་གཉེན་པོ་གསུངས་བཞག་པ། དཔེར་ན་མི་སྡུག་པ་ཇི་ལྟར་བསྒོམ་པ། ཅིག་ག་སོགས་ཇི་ལྟར་སྒོམ་ཚུལ་བསྟན་པའི་ད་དཔེར་ན་གཞུང་འདྲ་བོ། ད་ག་ནང་བཞིན་གྱི་ཅིག་ཞེ་སྡང་གི་གཉེན་པོ་ལ་ཡ་ཅིག་གི་བྱམས་པ་ཇི་ལྟར་སྒོམ་པའི་ཚུལ་བསྟན་པའི་གཞུང་འདི་ཚོའི་གྲས་དེ་ཆགས་སྡང་རེ་རེ་བའི་གཉེན་པོ་རེད། དེ་བདག་མེད་པ་སྟོན་པའི་གཞུང་དེ་ད་ཉོན་མོངས་ཐམས་ཅད་ཀྱི་ད་གཉེན་པོ་འགྲོ་གི་ཡོད་རེད། བྱས་ནས། ད་དེ། གཏི་མུག་ཟད་པར་བྱ་ཞེས་གསུངས་པ་གང་ཡིན་དེས་ནི་ཉོན་མོངས་མ་ལུས་འཇོམས། ག་རེ་ཟེར་ལབ་ན་ཉོན་མོངས་མཐའ་དག་གཏི་མུག་ལ་ནི་ཡང་དག་བརྟེན་པར་རྒྱལ་བས་གསུངས་ཟེར་ནས་ཁ་སང་སྐད་ཆ་བྱུང་བ། ལུས་ལ་ལུས་དབང་ཇི་བཞིན་དུ་ཟེར་རེད། ཁ་སང་ལུང་དྲངས་པ་ཡིན་པ། འོ་ད་དེ་བྱས་ནས་ཉོན་མོངས་མཐའ་དག་ནི་གཏི་མུག་བདེན་འཛིན། ད་ཉོན་མོངས་ཅན་གྱི་མ་རིག་པ་གཏི་མུག་བདེན་འཛིན་དེ་ལ་བརྟེན་བསྡད་པ་རེད། ཡང་གཉེན་པོ་ལ་ཡ། གཉེན་པོ་ག་མང་པོ་ཞིག་འདུག་ད་མ་དཔེར་ན་གཙོ་ཆེ་རུ་ཨེ་ནི་ག་ས་གཅིག་པུ་དེ་སུན་འབྱིན་པའི་གཉེན་པོ། སྤོང་བའི་གཉེན་པོ། ཐག་བསྲིང་བའི་གཉེན་པོ། ཟེར་དེ་འདྲ་གི་ད་གཉེན་པོ་བཞི་ཚན། གཉེན་པོ་བཞི་ཚན་གསུང་ཡག་ད། ཡང་ཀུན་བཏུས་ན་ག་ཅིག་ནང་ལོགས་ལ་གཉེན་པོ་མང་པོ་ཞིག་གསུངས་ཤག་ཟེར་ད་ཨ་འདི་དེ་ཨ་འདི་འབྲེལ་བ་ཡོད་བསྡད་པ་དེ་སུན་འབྱིན་པའི་གཉེན་པོ་ཟེར་ཡག་དེ། དཔེར་ན། ཞེ་སྡང་གི་གཉེན་པོ་ལ་བྱམས་པ་སྒོམ་ཡག་དེ་འདྲ་རེད་པས། ད་བྱམས་པ་དེ་ཞེ་སྡང་གི་སུན་འབྱིན་པའི་གཉེན་པོ་ཟེར་ཙང་ནི་ཁ་ཐུག་དེ་ཞེ་སྡང་ཐོག་ཤུགས་ཆུང་འགྲོ་དེ། ད་ག་ནང་བཞིན་མི་སྡུག་པ་སྒོམ་དུས་ཙང་ནི་ཁ་ཐུག་དེ་གཞན་འདོད་ཆགས་ཤུགས་ཆུང་འགྲོ་ཡག་ཡིན་ནའི་དེ་ཡི་དེ་སུན་འབྱིན་པའི་གཉེན་པོ་བྱས་པ་མ་གཏོགས་སྤོང་བའི་གཉེན་པོ་མེད་པ་རེད་ད། སྤོང་བའི་གཉེན་པོ་ཟེར་ནས་ཆགས་སྡང་གཉིས་པོ་སྤོང་ཡག་དེ་བདག་མེད་རྟོགས་པའི་ལྟ་བ་དེ་སྤོང་བའི་གཉེན་པོ་འགྲོ་གི་ཡོད་རེད། དེ་སྤངས་ནས་ཨ་ནི་ཁོ་ཐག་བསྲིང་བའི་གཉེན་པོ་ཟེར་ཞིག་རྣམ་གྲོལ་ལམ་ཁ་ཐུག་ལ་ཐག་བསྲིང་བའི་གཉེན་པོ་བཤད་ཀྱི་འདུག་ག་ཙང་གཉེན་པོ་ཡང་འགྲོ་སྟངས་མང་པོ་ཞིག་འདུག་ག་ཞེས་སོ། དེ་ལྟ་ན་མ་རིག་པའི་གཉེན་པོར་དེ་ཁོ་ན་ཉིད་བསྒོམ་དགོས་ལ། དེ་ཡང་མ་རིག་པ་ངོས་མ་ཟིན་ན་དེའི་གཉེན་པོ་བསྒོམ་མི་ཤེས་པས་མ་རིག་པ་ངོས་འཛིན་པ་ཤིན་ཏུ་གལ་ཆེའོ། ད་འོ་ན་མ་རིག་པ་ག་རེ་ཟེར་ལབ་ན་མ་རིག་པ་ནི་རིག་པའི་ལྡོག་ཕྱོགས་ཡིན་ལ། རིག་པ་ཡང་གང་རུང་རུང་ལ་མི་བྱ་ཡི། བདག་མེད་པའི་དེ་ཁོ་ན་ཉིད་རིག་པའི་ཤེས་རབ་བོ། དེ། ད་དེའི་ལྡོག་ཕྱོགས་ནི་ཤེས་རབ་དེ་མེད་པ་ཙམ་དང་དེ་ལས་གཞན་པ་ཙམ་ལ་མི་རུང་བས་དེ་འགལ་ཟླའོ། དེ་ནི་བདག་ཏུ་སྒྲོ་འདོགས་པ་ཡིན་ལ། ཟེར་ནས་ད་འདི་བར་དུ། ད་དབུ་སེམས་ཀྱི་མཁས་པ་ཚང་མ་ལོག་ད་དབུ་སེམས་ཙམ་དུ་མ་ཟད་པའི་ཕལ་ཆེར་བདག་མེད་བཤད་མཁན་ཚང་མ་ལོག་གིས་འདི་གཅིག་པ་ཆགས་ཀྱི་ཡོད་རེད། མ་རིག་མུན་རྩ་བཙུན་གཟུགས་བཞིན་མཛོད་ནས་གསུངས་པ་ནང་བཞིན་བྱས། དེའི་འགྲོ་སྟངས་འདི་ཚང་མ་གཅིག་པ་རེད། ད་ཡིན་ན་ཡང་། བདག་ཏུ་སྒྲོ་འདོགས་པ་ཡིན་ལ་ཟེར་ཡག་གི་ད་བདག་དེ་ག་འདྲ་ཞིག་བརྩི་བ་རེད། ད་འདི་འཇོག་སྟངས་མི་འདྲ་ད་ཆགས་ཡོང་གི་ཡོད་རེད། ཨིན་སྟོང་ཉིད་ཕྲ་རགས་བདག་མེད་ཕྲ་རགས་འདི་ནས་ཡོང་འདི་ནས་ཐོན་ཡོང་གི་ཡོད་པ་རེད། ད་དེ་ལ་ཡིན་ལ། དེ་ཡང་ཆོས་དང་གང་ཟག་གི་བདག་ཏུ་སྒྲོ་འདོགས་པ་གཉིས་ཡིན་པས། ད་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་བྱས་ནས། བདག་འཛིན་འདི་ཆོས་ཀྱི་བདག་མེད་བཞེད་མཁན་གྱི་གྲུབ་མཐའ་གོང་མས་གྲུབ་མཐའ་གོང་མ་ཚང་མ་ལོག་འདི་བཞེད་ཀྱི་ཡོད་རེད། རེད་དེ་ཡིན་ན་ཡང་ད་ག་ས། ད་ཁྱེད་ད་ལུགས་འདི་ད་སངས་རྒྱས་བསྐྱངས་ཀྱི་ལུགས་གཞི་བཞག་བྱས་ནས་ད་གསུང་གི་ཡོད་པ་ཡིན་དུས་ཙང་ནས། ཅིག་ཟེར་ནས་ཆོས་ཀྱི་བདག་མེད་དང་གང་ཟག་གི་བདག་མེད་ཟེར་ཡ་དེ་ལ་ཕྲ་ ཕྲ་རགས་མེད་པ་བྱས། གང་ཟག་གི་བདག་མེད་ཀྱི་དོན་མཐར་ཐུག་རུ་དེ་གང་ཟག་རང་བཞིན་གྱིས་སྟོང་བ་འདི་བཤད་ཀྱི་ཡོད་རེད། བྱས་ཙང་ཀ་ཕུང་སོགས་རང་བཞིན་གྱིས་སྟོང་བ་འདི་དང་གང་ཟག་རང་བཞིན་གྱིས་སྟོང་བ་གཉིས་པོ་དེ་ལ་ཕྲ་རགས་མི་འདུག་བ། དེ་འདྲ་ཡིན་པ་ཡིན་དུས་ནས་དེའི་ལྡོག་ཕྱོགས། དེའི་ལྡོག་ཕྱོགས་ཀྱི་ལྡོག་ཟླ། གང་ཟག་གི་བདག་ཟེར་ཙ་ནས་གང་ཟག་རྟག་གཅིག་རང་དབང་བ་འདྲ་བོ། ག་སོགས་ད་ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་རང་རྐྱ་བ་དེ་འདྲ་མ་ཡིན་པ། གང་ཟག་རང་བཞིན་གྱིས་གྲུབ་པ་དེ། གང་ཟག་རང་བཞིན་གྱིས་གྲུབ་པ་དེ་གང་ཟག་གི་བདག་ལ་བཞག་ཕུང་སོགས་རང་བཞིན། ཕུང་སོགས་ཀྱིས་མཚོན་པའི་ཆོས་རང་བཞིན་གྱིས་གྲུབ་པ་དེ་ག་སོགས་པའི་ཆོས་བདག་བྱས་ནས་ད་གསུང་ཡ་དེ་འདྲ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདག་དེ་གཉིས་ཀྱིས་སྟོང་བའི་བདག་མེད་གཉིས་པོ་དེ་ལ་ཕྲ་རགས་ཡོད་མ་རེད། ཆོས་ཀྱི་བདག་དེ་འདྲ་ཡིན་དུས་ད། ད་གང་ལྟར་ཆོས་དང་གང་ཟག་གི་བདག་ཏུ་སྒྲོ་འདོགས་པ་གཉིས་ཡིན་པས། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་མ་རིག་པའོ། བྱས་ཙང་ཀ་བདག་འཛིན་གཉིས་པོ་དེ་ལ་འཛིན་སྟངས་ལ་ཕྲ་རགས་མེད་བསྡད་པ་ཡིན་པ་ཡིན་དུས་ཙང་ནས། གང་ཟག་གི་བདག་འཛིན་འཁོར་བའི་རྒྱུ་ཡིན་པ་ནང་བཞིན་ཆོས་ཀྱི་བདག་འཛིན་དེ་འཁོར་བའི་རྒྱུ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། གང་ལྟར་སྲིད་པ་འཁོར་བའི་ད། དཔེར་ན་སློབ་དཔོན་ལེགས་ལྡན་འདྲ་བོས་ཨེ་ནི་ཆོས་ཀྱི་བདག་འཛིན། སློབ་དཔོན་ལེགས་ལྡན་ཡིན་ན་མིན་ནོ། ཕལ་ཆེར་ཡིན་པ་འདྲ། ཆོས་ཀྱི་བདག་འཛིན་དེ་ཨེ་ནི་འཁོར་བའི་གཞི་རྩ་མཐར་ཐུག་རེད། བ། ཨེ་ནི་གང་ཟག་གི་བདག་འཛིན་དེ་འཁོར་བའི་ད་རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་དེ་རེད། ས་ད་འཁོར་བ་ལས་ཐར་བ་ལ། འཁོར་བའི་གཞི་རྩ་མཐར་ཐུག་ཆོས་ཀྱི་བདག་འཛིན་ལྡོག་དགོས་མ་རེད། དེ་གཞི་མཐུན་ལ་བཞག་ལུགས་འདིར། གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་པོ་དེ། གཉིས་ཀ་ལོ། བདག་ཏུ་འཛིན་པའི་བདེན་འཛིན་རེད། གཏི་མུག་བདེན་འཛིན་གཅིག་པ་ཆགས་བསྡད་ཡོད་རེད། གཏི་མུག་མ་རིག་པ་གཅིག་པ་ཆགས་བསྡད་ཡོད་རེད། དེ་འཁོར་བའི་རྩ་བ་རེད་ཞེས་གསུང་གི་ཡོད་པ་རེད། བདག་འཛིན་དེ་གཉིས་ཀ་མ་རིག་པའོ། དེ་ཡི་སྒྲོ་འདོགས་ལུགས་ནི། ཆོས་རྣམས་ལ་རང་གི་ངོ་བོས་སམ། རང་གི་མཚན་ཉིད་ཀྱིས་སམ། རང་བཞིན་གྱིས་གྲུབ་པ་ཡོད་པར་འཛིན་པའོ། ད་འོ་ན་རང་བཞིན་གྱིས་གྲུབ་པ་ཟེར་བསྡད་ཡ་དེ། ད་རང་བཞིན་གྱིས་གྲུབ་པའམ་རང་ངོས་ནས་གྲུབ་པ་ཟེར་བསྡད་ཡ་དེ་ག་འདྲ་ཞིག་ཏུ་ཟེར་གྱི་རེད་ཟེར་ལབ་ན། ཉེ་བར་འཁོར་གྱིས་ཞུས་པའི་ད་མདོ་དེ་གི་ལུང་དུ་མར་དྲངས་གནང་ནས། ད་ལུང་འདི་གལ་ཆེན་པོ་རེད་ཤག་སྣ་ཚོགས་ཡིད་དགའ་མེ་ཏོག་ཁ་བཞིན། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། དེ་ན་འདི་ལའང་བྱེད་པོ་འགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། ད་ང་རང་ཚོ་སྣང་ཞིང་སྲིད་པའི་ཆོས། ཕྱི་དང་ནང་གི་སྣང་ཞིང་སྲིད་པའི་ཆོས་བཟང་དང་ངན་སྣ་ཚོགས་པ་འདི་གྱིས་དེ། ག་སོགས་རུ་ཕ་གི་རེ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 ་ནས་དེའི་ངོ་བོའམ་རང་བཞིན་ག་རེ་རེད་ཟེར་ནས་ཕར་དཔྱད་ག་ཕྱིན་པ་ཡིན་ན་རྙེད་རྒྱུ་མེད་བསྡད་པ་ཞིག་ཕལ་ཆེར་རེད། བྱས་ཙང་ཀ་ད་འདི་འདྲ་གི་ག་སོགས་རུ་རྟེན་འབྲེལ་བསླུ་བ་མེད་པ་དཔེ་ཞེ་པོ་ཅིག་གི་དཔེ་ཁོ་ར་ག་སོགས་རེད། ཁོ་རང་རང་གི་དཔེ་ངོ་བོ་རུ་རེ་རེ་རེ་དང་རང་རང་གི་བྱེད་ལས་རུ་རེ་རེ་ཞིག་འདྲ་མི་འདྲ་ཞེ་དྲག་ཡོད་བསྡད་པ་དེ་ཡིན་ཏེ། དཔེ་བཀྲ་ལམ་མེ་ཡོད་བསྡད་པ་ཞིག་འདུག་སྟེ། ཡིན་ནའི་ཕར་སྣང་ཙམ་དེ་མ་ཟིན་པ་བྱས། སྣང་ཙམ་དེ་ཡིས་མ་ཟིན་པར་ཨ་ནི་རང་རང་གི་ཡིན་ལུགས་ངོ་མ་དེ་ག་འདྲ་ཞིག་འདུག་རང་བཞིན་ངོ་མ་དེ་ག་རེ་རེད་ཟེར་ནས་ཕར་བསམ་བློ་བཏང་པ་ཡིན་ན་ཅིས་མཛུབ་བཙུགས་ཡ་མེད་བསྡད་པ་ཞིག་ཆགས་ཡོང་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། དེ་ན་འདི་ལའང་བྱེད་པོ་འགའ་མེད་དེ། འདིའི་དེ་ཚང་མ་ལོ། ཕྱོགས་གཅིག་ནས་བཀོད་པ་པོ་ཅིག་ཡོད་མ་རེད་ལ། དེ་བཞིན་དུ། ཆོས་དེ་དང་དེའི་ངོས་ནས་ཁོ་རང་གི་ངོ་བོ་མཐར་ཐུག་འདི་རེད་ཟེར་ནས་མཛུབ་བཙུགས་ས་ཅི་ཡང་མི་འདུག་གསུངས་པ་རེད། དེ་ན་འདི་ལའང་བྱེད་པོ་འགའ་མེད་དེ། ད་ཕན་གནོད་འདྲེན་མཁན་ཅིག་དང་དཔེ་ཕྱི་དང་ནང་གི་དངོས་པོ་དཔེ་བཀྲ་ལམ་མེ་ཡོད་བསྡད་པ། རང་རང་གི་དཔེ་ངོ་བོ་འཛིན་པའི་ཐོག་ནས་རྒྱུ་དང་འབྲས་བུ་དང་དེ་འདྲའི་གི་དཔེ་ཕན་གནོད་ཆ་ཚང་ཡོད་བསྡད་པ་དེ་འདྲ་ཞིག་ཡོད་རེད་དེ། ཡིན་ནའི་ག་རེ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་མེད་པ་ནི་རེད་མི་འདུག་བ། ཡིན་ན་ཡང་ཁོ་ར་ང་རང་ཚོ་ལ་སྣང་ཡོང་དུས་དོན་གྱི་ངོས་ནས་ཡོད་པ་འདྲ་པོ་ཞིག་སྣང་གི་འདུག་སྟེ། ཡིན་ནའི་དོན་གྱི་ངོས་ནས་ཡོད་ན་བཙལ་ན་རྙེད་དགོས་ཡ་རེད་དེ། ཁོ་མ་རྙེད་དུས་དོན་གྱི་ངོས་ནས་གྲུབ་མེད་པ་ཡིན་པ་རེད། ད་མེད་པ་ནི་མ་རེད། དོན་གྱི་ངོས་ནས་ནི་མ་གྲུབ་པ་རེད། ད་ག་རེ་ཟེར་ལབ་ན་རྟོག་པའི་དབང་གིས་ཡོད་པ་དེ་འོས་མེད་ཀྱིས་གྲུབ་ཡོང་གི་འདུག་ག། དེ་དག་རྟོག་པའི་དབང་གིས་བཞག་པ་ཡིན། རྟོག་པའི་དབང་གིས་འཇིག་རྟེན་རྣམ་བརྟགས་ཏེ། ཞེས་ཆོས་རྣམས་རྟོག་པའི་དབང་གིས་བཞག་པར་གསུངས་པ་དང་། དེ་བཞིན་དུ་རིགས་པ་60པའི་ད་ལུང་གཅིག་དྲངས་ན། 400པའི་ལུང་གཅིག་དྲངས་ན། དེའི་འགྲེལ་པ་ཟླ་བ་གྲགས་པའི་ལུང་གཅིག་མར་དྲངས་ན་ནི། ཞེས་རང་གི་ངོ་བོས་མ་གྲུབ་བཞིན་དུ་བཏགས་པའི་ཆ་ནས། དཔེར་ན་ཆགས་སོགས་རྣམས་ཐག་པ་ལ་སྦྲུལ་དུ་བཏགས་པ་དང་འདྲ་བར་བཤད་དེ། ཟེར་ནས། རྩ་བ་འདི་ཡིས་དེ་དོན་གྱི་ངོས་ནས་གྲུབ་ས་མ་བྱུང་བ་ཡིན་དུས་ཕན་གནོད་ནི་འགྲིག་གི་ཡོད་རེད། ཡོད་ནི་ཡོད་པ་རེད། ད་ཡོད་པ་དེ་མིང་གི་དབང་གིས་ཡོད་པ་དེ་འོས་མེད་ཀྱིས་འགྲུབ་པ་རེད། དེ་འདྲ་ཡིན་དུས་དེ་དང་ཆགས་སོགས་རྣམས་ཐ་སྙད་དུ་ཡོད་མེད་མཚུངས་པ་ནི་མིན་ནོ། ད་ལྟ་དཔེར་ན་ད་འདྲ་དེ། དཔེར་ན་ཐག་ཁྲ་ལ་ཅིག་སྦྲུལ་འདུག་བསམ་ནས་དྲན་བསྡད་མཁན་གྱི་བློ་དེའི་ངོ་ལ་ཐག་ཁྲ་འཁྱིལ་བསྡད་ས་དེ་སྦྲུལ་ཅིག་འདུག་བསམ་དྲན་བསྡད་ཀྱི་ཡོད་རེད་པ་ད། རེད་དེ་དོན་དངོས་པོ་ལ་ཐག་ཁྲའི་སྟེང་དུ་སྦྲུལ་གཏན་ནས་མེད་པ་རེད་པ། དེ་ནང་བཞིན་ང་རང་ཚོའི་བློ་ལ་ངའོ་སྙམ་པའི་བློ་སྐྱེ་ཡོང་དུས་ཙང་ནས་ཕུང་སོགས་བློ་ཡུལ་དུ་ཤར་བའི་ཐོག་ནས་ང་སྙམ་པའི་བློ་སྐྱེ་གི་འདུག་བ། ཙང་ཕུང་སོགས་ཀྱི་སྟེང་དུ་ང་ཡོད་པ་འདྲ་པོ་ཞིག་བློ་ལ་ཤར་ཡོང་གི་འདུག་བ། ཤར་ཡོང་གི་འདུག་སྟེ་ཐག་ཁྲའི་སྟེང་ནས་སྦྲུལ་མེད་པ་ནང་བཞིན་ཕུང་སོགས་ཀྱི་སྟེང་དུ་ང་གཏན་ནས་མེད་པ་རེད། དེ་མེད་པ་དེ་མཚུངས་པ་རེད། ད་ཡིན་ནའི་ཐག་ཁྲའི་སྟེང་དུ་སྦྲུལ་ཡོད་མ་རེད་དེ། སྦྲུལ་ངོ་མའི་ཕུང་པོའི་སྟེང་ལ་ཡང་སྦྲུལ་ཡོང་གི་རེད་པ་ད། ཡིན་ནའི་དེ་སྦྲུལ་ངོ་མའི་ཕུང་པོའི་ངོས་ནས་སྦྲུལ་མ་གྲུབ་པ་དེ་གཅིག་པ་བྱས། ང་རང་ཚོའི་གདགས་གཞི་ཕུང་སོགས་ཀྱི་སྟེང་ནས་ཨེ་ནི་ང་མེད་པ་ནང་བཞིན་སྦྲུལ་གྱི་ཕུང་པོའི་སྟེང་ནས་སྦྲུལ་མེད་པ་དེ་གཅིག་པ་བྱས། ཁྱད་པར་དེ་ཐག་ཁྲ་སྦྲུལ་དུ་ཞེན་པ་ལ་ཐ་སྙད་པའི་བློ་གཞན་གྱིས་གནོད་ཡོང་ངེས། སྦྲུལ་གྱི་ཕུང་པོ་ལ་བརྟེན་ནས་སྦྲུལ་བཏགས་བཞག་པ་དེ་ལ་ཐ་སྙད་པའི་བློ་གཞན་གྱིས་མི་གནོད་པ། དེ་བཞིན་དུ་ང་རང་ཚོའི་ཕུང་པོ་ལ་བརྟེན་ནས་ངའོ། ཕུང་པོ་ལ་བརྟེན་ནས་བཏགས་པའི་ག་ས། ཕུང་པོ་ལ་བརྟེན་ནས་བཞག་པའི་ང་དེ་ལ་ཡོད་མ་རེད་ཟེར་ལབ་ན་ཐ་སྙད་པས་གནོད་ཡོང་ངེས། ང་དེ་ཡོད་པ་ལ་ཐ་སྙད་པའི་བློས་མི་གནོད་པ། ད་ཐ་སྙད་པའི་བློས་མི་གནོད། ཐ་སྙད་པའི་བློས་གནོད་མི་ནུས་དེའི་སྟེང་ནས་ཡོད་མེད་འཇོག་རྒྱུ་མ་གཏོགས་དོན་གྱི་ངོས་ནས་གྲུབ་མེད་པ་གཅིག་པ་ཡིན་པ་རེད། གོ་སོང་། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ག་ས། འོ་དེ་དད་དང་ཆགས་སོགས་རྣམས་ཐ་སྙད་དུ་ཡོད་མེད་མཚུངས་པ་ནི་མིན་ནོ། དེ་འདྲ་ཞིག་རེད་ཤག་ད་ནི་འདི་མ་འདི་མ་ཀློག་འགྲིག་གོ། རྒྱུ་མཚན་དེ་རྣམས་ཀྱིས་ན་དགག་བྱ་བདེན་པར་འཛིན་པའི་ཚུལ་ནི་ཐོག་མ་མེད་པའི་རྟོག་པའི་དབང་གིས་བཞག་པ་མིན་པར། རང་གི་ངོ་བོའི་སྒོ་ནས་ཡུལ་སྟེང་དུ་གྲུབ་པར་འཛིན་པ་ཡིན་ལ། དེའི་ཞེན་ཡུལ་ག་རེ་ཟེར་ལབ་ན། ད་བདེན་འཛིན་དེ་ངོས་བཟུང་ནས་བདེན་འཛིན་དེའི་ཞེན་ཡུལ་ག་རེ་ཟེར་ལབ་ན། དེའི་ཞེན་ཡུལ་ལ་དེའི་ཞེན་ཡུལ་རང་བཞིན་གྱིས་གྲུབ་པ་དེ་བྱས། དེ་འདྲའི་འབྲས་བུའི་ཞེན་ཡུལ་ལ་ཞེན་ཡུལ་རང་བཞིན་གྱིས་གྲུབ་པའམ་རང་ངོ་བོ་ཉིད་ཀྱིས་གྲུབ་པ་ཟེར་མཁན་དེ་ལ་བདག་གམ་རང་བཞིན་ཞེས་ཟེར་ཏེ། དེ་ཉིད་ཁྱད་གཞི་གང་ཟག་གི་སྟེང་དུ་མེད་པ་ནི་གང་ཟག་གི་བདག་མེད་དང་། མིང་སྣ་ཚོགས་ཆོས་ཀྱི་སྟེང་དུ་མེད་པ་ནི་ཆོས་ཀྱི་བདག་མེད་དུ་གསུངས་པས། རང་བཞིན་དེ་གང་ཟག་དང་ཆོས་ཀྱི་སྟེང་དུ་ཡོད་པར་འཛིན་པ་ནི་བདག་གཉིས་ཀྱི་འཛིན་པར་ཤུགས་ཀྱིས་རྟོགས་སོ། ད་འདི་གཞུག་དེ། ད་འདི་གི་བདག་འཛིན་གཉིས་ཀྱི་སྤྱིར་ད་ག་སོགས་རེད་པ་གི་བདེན་པར་འཛིན་ཚུལ་དེ་བཤད་ནས། ད་ནང་གསེས་ཀྱི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་གཉིས་ཡོད་པ་ཡིན་དུས་ཙང་ནས། གང་ཟག་གི་བདག་འཛིན་གྱི་དམིགས་པ་ང་ཅིག་ངའམ་གང་ཟག་ཅིག་ཡོད་རེད་པ། ད་དེ་ཡོད་པ་བྱས། དེ་འདྲའི་ད་དམིགས་པའི་ང་ངོས་བཟུང་ཡོང་དུས་མི་འདྲ་བ་ཆགས་ཀྱི་ཡོད་རེད། གང་ཟག་གི་བདག་འཛིན་གྱི་དམིགས་པ་ལ། ཨ་ནི་བྱེ་བྲག་སྨྲ་བ་མང་པོས་བཀུར་བའི་སྡེ་པ་ཁ་ཅིག་ཕུང་པོ་ལྔ་ཆར་ང་ཡི་མཚན་གཞིར་བཞག་ཁ་ཅིག་སེམས་གཅིག་པུ་བདག་ལྟའི་རྟེན་ནམ་དམིགས་པར་འདོད་པར་འཇུག་པ་ལས་བཤད་ཅིང་། སེམས་ཙམ་པ་དང་དབུ་མ་པ་ཀུན་གཞི་རྣམ་ཤེས་འདོད་པ་ཁ་ཅིག་ཀུན་གཞི་རྣམ་ཤེས་དེ་ང་ཡི་མཚན་གཞིར་བཞག་ཀུན་གཞི་རྣམ་ཤེས་མི་འདོད་པའི་ལུགས་ལེགས་ལྡན་ལ་སོགས་པའི་དབུ་མ་པ་ཁ་ཅིག་དང་ཉན་ཐོས་སྡེ་པ་མང་པོ་ཡིད་ཀྱི་རྣམ་ཤེས་དམིགས་པར་འདོད་པ་ཡོད་ལ། ད་གང་ཟག་གི་མཚན་གཞི་དེ་ཤེས་པ་དེ་བཞག་ཡིན་དགོས་པ་ད། འདི་དག་གི་ལུགས་ལ་ཡང་། སྒོམ་པ་པོ་དང་འཁོར་བར་འཁོར་མཁན་སོགས་ཀྱི་གང་ཟག་གི་ཐ་སྙད་འཇུག་པའི་དོན་ནི་ང་ཙམ་དང་ཟེར་ཏེ། ང་ཙམ་དེ་བཏགས་ཡོད་ལ་བཞག་གང་ཟག་དེ་བཏགས་ཡོད་ལ་བཞག་ཡིན་ན་ཡང་ཐ་སྙད་དུ་རང་མཚན་བཞེད་མཁན་དེ་ཡིན་དེ་གི་བཏགས་ཡོད་དེ་གང་དུ་གདགས་སའི་གཞི་རྫས་ཡོད་ཅིག་དགོས་རེད། ཟེར་ཙ་ནས་ད་དོན་གྱི་ངོས་ནས་གྲུབ་པ་ཅིག་གི་མཛུབ་བཙུགས་ས་ཞིག་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས། གང་ཟག་གི་ཐ་སྙད་འཇུག་པའི་དོན་ནི་ང་ཙམ་ཟེར་ནས་གང་ཟག་དེ་བཏགས་ཡོད་བཞག་དེའི་མཚན་གཞི་ང་དེའི་མཚན་གཞིར་ད་ཀུན་གཞི་དང་ཡིད་རྣམ་ཤེས་ལ་སོགས་པ་འཇོག་པའི་ཚུལ་གཉིས་ཤེས་དགོས་སོ། ད་དེ་གསལ་པོ་འདུག་ག་དཔེར་ན། ཕུང་པོ་ལས་དོན་གཞན་དུ་བཏགས་བཞག་ན། ཨ་ནི་གལ་ཏེ་ཕུང་པོ་རྣམས་ལས་གཞན་ཕུང་པོའི་མཚན་ཉིད་མེད་པར་འགྱུར་གསུངས་པ་ནང་བཞིན་བྱས་ནས་གང་ལྟར་རིགས་པས་གནོད་ཡོང་དགོས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་དེ་ངེས་པར་དུ་ཕུང་པོའི་གསེབ་ནས་ཡོད་དགོས་ད། ཕུང་པོའི་ནང་ནས་ཡོད་དགོས་ད། ད་ཕུང་པོའི་ནང་ནས་ཡོད་དགོས་དུས་ཙང་ནས་ཅིག་ག་སོགས་རེད་པ་གི་ད་ལུས་སེམས་གཉིས་ཕྱེ་བ་ཡིན་ན། དཔེར་ན་ལུས་དེ་ ཨེ་ནི་ཚེ་སྔ་མ་ནས་འདིར་འོང་བ་དང་འདི་ནས་ཕྱི་མ་འགྲོ་ཡ་མ་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཕུང་པོ་འདོར་ལེན་བྱེད་མཁན་གྱི་ང་ཅིག་ད། ཕུང་པོ་འདོར་ལེན་བྱེད་མཁན་གྱི་ང་དེ་འདོར་ལེན་བྱེད་ཡག་གི་ཕུང་པོ་འདི་སྒང་ནས་ལུས་འདི་སྒང་ལ་བཞག་ན་བདེ་པོ་མི་འདུག་ག་ས་དེ་འདྲ་ཡིན་དུས་རྣམ་པར་ཤེས་པའི་རྒྱུན་སྔ་མ་ནས་འདིར་འོང་འདི་ནས་ཕྱི་མ་འགྲོ་གི་ཡོད་པ་ཡིན་དུས་ད་ང་དེ་རྣམ་ཤེས་ནས་མ་གཏོགས་འགྲོ་ས་མི་འདུག་བསམ་ནས་ད་འདི་སྒང་ནས་ནི་ཨུ་ཚུགས་རྒྱབ་དགོས་ཀྱི་རེད་བ། ད་ང་རང་ཚོའི་བློ་ལྷན་སྐྱེས་ལ་ཡ་འདི་ཆགས་ཀྱི་མི་འདུག་གས། དཔེར་ཆ་བཞག་ན། ང་བོད་པ་ཡིན། ང་རྒྱ་མི་ཡིན། དཔེར་ན་ང་མགོ་ནག་ཡིན། ང་མགོ་སེར་ཡིན་ཟེར་ལབ་པ་ཡིན་ན། དེ་དུས་ང་དེ་ལུས་ཀྱི་སྟེང་ནས་ཡོད་པ་འདྲ་བོ་ཅིག་བཤད་ཀྱི་འདུག་གས། རྒྱ་མི་དང་བོད་པ་ཟེར་ལབ་ཙང་ནས་མགོ་སེར་དང་མགོ་ནག་ཟེར་ལབ་པ་ཡིན་ན་ཁོ་དེ་ལུས་སྒང་ནས་བཤད་དགོས་པ་མ་གཏོགས་གཞན་དག་ང་ཙམ་སྒང་ནས་བསམ་སྟངས་མི་འདུག་བ། ད་ཡང་ང་ནང་པ་ཡིན། ང་ཡེ་ཤུ་ཡིན། ང་དཔེར་ན་ཁ་ཆེ་ཡིན་ཟེར་ལབ་པ་ཡིན་ན། སེམས་ཀྱི་དད་པའི་སྒང་ནས་བསམ་དུས་ཙང་ནས་ཤེས་པའི་སྒང་ནས་ཡང་ང་དེ་ཡོད་འགྲོ་ཡོད་འགྲོ་རེད། ད་ང་དགེ་སློང་ཡིན་ཟེར་ལབ་ན། ལུས་ཀྱི་ཕྱིའི་རྟགས་དང་ཆ་ལུགས་དེ་ཡིན་ཟེར་བྱས། རེད་བ། ནང་གི་ཅིག་ངེས་འབྱུང་བསམ་པ་དང་ཅིག་དེ་འདྲས་དེ་འདྲས་ནས་ཡོང་དུས་ཙང་ནས་ལུས་སེམས་གཉིས་ཀ་ལོག་གི་སྟེང་ནས་ཡང་ཡོད་འགྲོ་ཡོད་འགྲོ་རེད། གང་ལྟར་ད་ངའོ་སྙམ་པའི་བློ་འཆར་ཡོང་དུས་ཙང་ནས་ཕུང་པོ་བློ་ཡུལ་དུ་ཤར་ནས། དེའི་སྟེང་། ད་དེའི་སྒང་དུ་བ་ཞིག་ནས་དེའི་གསེང་དུ་བ་ཞིག་ནས་ཡོད་པ་རེད་ཅེས་བློ་ལ་ཤར་ཡོང་གི་འདུག་བ། རེད་བ། ད་དེ། ཅི་ཙང་ད་དེ། བྱས་ན་འོ་ད་ག་ད་དམིགས་པ་ང་དེ་ལུགས་དེ་དག་གིས་འདི་འདྲ་བཤད་ཀྱི་ཡོད་རེད། ཁོ་ར་མཛུབ་འཛུགས་ས་ཞིག་ཡུལ་གྱི་ངོས་ནས་ཕུང་པོའི་གསེབ་ནས་རྙེད་དགོས་པ་ཡིན་ཙང་། ཕུང་པོའི་གསེབ་ནས་ཡོད་དགོས་པ་ཡིན་ཙང་ཕུང་པོའི་གསེབ་ནས་ང་ཡི་མཚན་གཞི་འདི་བཞག་གི་ཡོད་རེད། ད་དེ་རེད་བ། བདག་འཛིན་གྱི་འཇིག་ལྟ་ལྷན་སྐྱེས་ལ་ནི་འཇུག་པར་ཕུང་པོ་དམིགས་པ་ཡིན་པ་བཀག་ཅིང་། གང་ཟག་གང་ལ་བརྟེན་ནས་བཏགས་པའི་གཞི་ཕུང་པོ་དེ་ང་མ་རེད། དང་ཕུང་པོ་དེ་ངར་འཛིན་གྱི་དམིགས་པ་དེ་མ་རེད། འཇུག་པར་ཕུང་པོ་དམིགས་པ་ཡིན་པ་བཀག་ཅིང་། འགྲེལ་པ་ལ་བརྟེན་ནས་བཏགས་པའི་བདག་དམིགས་པར་གསུངས་ལ། ད་ངའོ་སྙམ་པའི་བློ། ངའོ་སྙམ་པ་དེ་བློ་རེད་བ་ད། ངའོ་སྙམ་པའི་བློ་འདི་གི་དམིགས་བསལ་ང་ཞིག་འདུག་བ། ད་འདི་བཞག་ག་འགྲོ་འདི་ག་གི་རེད་ཟེར་བ་ད། ད་འདི་བཙལ་ཡོང་དུས་ཙང་ནས་འགྲེལ་པར་བརྟེན་ནས་བཏགས་པའི་བདག་དམིགས་པར་གསུངས་ལ། ད་བརྟེན་ནས་བཏགས་པའི་བདག་ཟེར་ནས་གསུང་ཡ་དེ། ཕུང་པོའི་གསེབ་ནས་ང་བཞག་ག་བྱས་ན་མི་བདེ་བ་སླེབས་ཡོང་གི་འདུག་བ། རིགས་པས་གནོད་ཡོང་གི་འདུག་བ། དཔེར་ན་ཀླུ་སྒྲུབ་རང་གི་རིགས་པ་ལ་ཡ། ག་ས་བྱེད་དགོས་དེ། གལ་ཏེ་ཕུང་པོ་བདག་ཡིན་ན་སྐྱེ་དང་འཇིག་པ་ཅན་དུ་འགྱུར་གསུངས་པ་ནང་བཞིན་རེད། དེ་ཙམ་དུ་མ་ཟད་པའི། ཕུང་པོ་ཉེ་བར་ལེན་པ་རེད། ཉེ་བར་བླང་བྱ་རེད། བདག་ཉེ་བར་ལེན་པ་པོ་རེད། ཉེ་བར་ལེན་པ་པོའི་ནང་པ་ནས་ཉེ་བར་ལེན་པའི་ནང་ནས་ཉེ་བར་ལེན་པ་པོ་བཞག་ན། བྱ་བྱེད་གཅིག་ཏུ་ཐལ་འགྲོ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཕུང་པོའི་ནང་ནས་ད་བདག་བཞག་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཕུང་པོ་ལ་བརྟེན་ནས་བཏགས་པའི་བདག་ཟེར་གསུངས་པ་ད། ད་མཛུབ་འཛུགས་ས་ཁྱོན་ནས་ཡོད་མ་རེད་ད། ད་བརྟེན་ནས་བཏགས་པ་ཙམ་རེད། བཏགས་པ་ཙམ་རེད་ད། ད་ག་བཏགས་བཞག་པ་ཅིག་མ་རེད། ཁོ་གཅིག་ལ་བརྟེན་ནས། ག་བ་ལ་བརྟེན་ནས་ཟེར་ན་ལུས་སེམས་གཉིས་ལ་བརྟེན་ནས་ང་ཟེར་ནས་བཏགས་པ་རེད། འགྲེལ་པར་བརྟེན་ནས་བཏགས་པའི་བདག་དམིགས་པར་གསུངས་ལ། ཕུང་པོ་ཚོགས་ཙམ་ཡང་ཐ་སྙད་པའི་བདག་མིན་པར་གསུངས་པས། ཕུང་པོ་ཚོགས་ཙམ་དེ་བདག་མ་རེད། རེད་བ། ད་ག་ནང་བཞིན་གྱི་ད་ཕུང་པོ་ཚོགས་ཙམ་གྱི་རྒྱུན་དེ་བདག་མ་རེད། ཕུང་པོ་རེ་རེ་ནས་བདག་མ་རེད། ཕུང་པོ་རེ་རེའི་རྒྱུན་ནས་བསམ་བཏང་ནས་བདག་ཡོད་མ་རེད། ད་ཡང་ཕུང་པོའི་ཆ་ཅན་ཕུང་པོ་དང་ཆ་ཤས་ཕུང་པོ་ལས་གཞན་དུ་ཡང་བདག་ཡོད་མ་རེད། མི་འདུག་ག་ད། ད་ཡི་བདག་ཡོད་མ་རེད་ཟེར་ལབ་ན་ཡང་མངོན་སུམ་ལ་བསྙོན་དགོས་འདུག་བ། ཉོ་ཡང་གནོད་ཡོང་འདུག་བ། ད་འོས་མེད་ཀྱི་བདག་ཟེར་ན་ཕུང་པོ་ལ་བརྟེན་ནས་བཏགས་ཙམ་རེད། ཟེར་ད་ཅིག་ཆགས་སོང་བ་ཅིག་མིང་ཙམ་ཞིག་མ་གཏོགས་མི་འདུག་བ། འོ་དེ་གསུང་གི་ཡོད་རེད། ཕུང་པོ་ཚོགས་ཙམ་ཡང་ཐ་སྙད་པའི་བདག་མིན་པར་གསུངས་པས། དུས་གཅིག་པའི་ཚོགས་པ་དང་། དུས་སྔ་ཕྱིའི་ཕུང་པོའི་རྒྱུན་གྱི་ཚོགས་པ་གང་ཡང་དམིགས་པ་མིན་གྱི། ངའོ་སྙམ་པའི་བློ་དེ་གི་དམིགས་པ་ང་དེ་མ་རེད། མིན་གྱི། ངའོ་སྙམ་པ་ཙམ་ཞིག་སྐྱེ་བའི་དམིགས་པའི་ང་ཙམ་དང་གང་ཟག་ཙམ་ཞིག་ལ་དམིགས་པར་བྱ་ལ། ད་ངའོ་སྙམ་པའི་བློ་དེ་གི་དམིགས་བསལ་ང་ཞིག་འདུག་བ། ཨོ་ང་དེ་ད། ད་བརྟེན་ནས་བཏགས་ཙམ་ཞིག་ད་བཏགས་ཙམ་ཞིག་མ་གཏོགས་མེད་བསྡད་པ་ཞིག་བྱས་ཙང་ཀ་ང་ཙམ། གང་ཟག་ཙམ་ཟེར་དེ་ཡག་གི་ཙམ་སྒྲ་འདི་གི་བློ་ལ་ཡ་ང་ཟེར་ཞིག་ཤར་བསྡད་པ་དེ་ཙམ་ཞིག་མ་གཏོགས། གང་ནས་ཤར་སའི་ཕུང་པོའི་ད་གསེབ་ནས་རྩ་བ་ནས་ཡོད་མ་རེད་ཟེར་འདི་གསུངས་ཡིན་པ་རེད། ངའོ་སྙམ་པ་ཙམ་ཞིག་སྐྱེ་བའི་དམིགས་པའི་ང་ཙམ་དང་གང་ཟག་ཙམ་ཞིག་ལ་དམིགས་པར་བྱ་ལ། ང་དེའི་མཚན་གཞི་ནི་ཕུང་པོ་ཁ་ཡར་བ་དང་ཚོགས་པ་གཉིས་གང་ཡང་མི་འཇུག་གོ། འདི་ཡང་ལུགས་འདིའི་ཁྱད་ཆོས་བླ་ན་མེད་པ་སྟེ་རྒྱས་པར་གཞན་དུ་བཤད་ཟིན་ཏོ། ཟེར་ད་ང་རང་ཚོ་བློ་ལ་ཡ་ག་འདྲ་བཤད་ཀྱི་འདུག་ག། དོན་ངོ་མ་ལ་བརྟེན་ནས་བཏགས་པ་ཞིག་རེད་འདུག་ག། བཏགས་ཀ་ཡོད་ཙམ་རེད་འདུག་ག། རེད་དེ། བཏགས་ཡོད་མ་གཏོགས་འགྲོ་ས། བཏགས་ཡོད་ཙམ་མ་གཏོགས་འགྲོ་ས་མི་འདུག་ག། བརྟེན་ནས་ང་ཚོ་བློ་ལ་ཤེས་དུས་ཙམ་ནས། ང་ཟེར་བློ་ལ་ཤེས་དུས་ཙམ་ནས་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་ཤེས་ཀྱི་འདུག་ག། ཨོ་ད་འདི། ད་ངའོ་སྙམ་པ་གང་ལ་བརྟེན་ནས་ད་སོགས་རེད། ད་གང་ལྟར་ང་ང་སྙམ་པ་ཅིག་ད་བློ་ལ་འཆར་སའི་ངའམ་གང་ཟག་ཅིག་དོན་གྱི་ངོས་ནས་ཡོད་པ་འདྲ་བོ་ཅིག་ད་སྣང་ཞིང་ཞེན་བསྡད་མཁན་གྱི་བློ་དེ་ལ་འཇིག་ལྟ་ལྷན་སྐྱེས་ཟེར་གྱི་ཡོད་རེད། 哦，实际上并非 ངར་འཛིན་པའི་འཇིག་ལྟ་ལྷན་སྐྱེས། ངར་འཛིན་འཇིག་ལྟ་ལྷན་སྐྱེས། ད་ངའོ་སྙམ་པ་ཤར་ཡག་མེད་བསྡད་པའི་གང་ཟག་གཞན་དག་ལ་དམིགས་ནས། ད་དཔེར་ན་སོ་སོ་ངོ་ཤེས་པའི་དཔེར་ན་མི་གཅིག་ལ་ཡ། མི་དེས་ལབ་དུས་ཙང་ནས་ཡང་བརྟེན་ནས་བཏགས་པ་ཅིག་མི་བྱ་བར། ད་མི་དེས་བྱས་ནས་ཁོ་རང་ཕུང་པོའི་སྒང་འདྲ་བ་ཞིག་ལ་ཡ་ཅིག་ཡོད་འདྲ་བ་ཞིག་བློ་ལ་ཤར་ཡོང་གི་འདུག་བ། འོ་ད་དེ་གང་ཟག་གི་བདག་འཛིན་ཡིན་ཟེར་བ། འཇིག་ལྟ་མེད་པ་བྱས། འཇིག་ལྟ་ཟེར་ལབ་དུས་རང་རྒྱུད་ཀྱི་ང་ལ་དམིགས་ནས། རང་རྒྱུད་ཀྱི་ང་དང་ང་ཡི་ཟེར་དེ་ལ་དམིགས་ནས་རང་བཞིན་གྲུབ་པ་འཛིན་པ་ཞིག་བཀུག་ཡོད་པ་རེད། ད་གང་ཟག་གི་བདག་འཛིན་ཟེར་ན་ཁྱབ་ཆེ་བ་ཆགས་འདུག་བ། གང་ཟག་ཚང་མ་ལོག་ལ་ཡང་དམིགས་ནས་ར། གང་ཟག་སུ་ལ་ཡིན་ནའི་ད་དེ་ལ་དམིགས་ནས་དེ་ལ་དེ་ཟེར་ནས་ངོས་ནས་ག་སོ་རང་གི་ངོས་ནས་ཡོད་པར་སྣང་ཞིང་སྣང་བ་ལྟར་དུ་ཞེན་པའི་དེ་འདྲའི་གི་འཛིན་པ་འདི་གང་ཟག་གི་བདག་འཛིན་ཡིན་ཟེར། ད་ཆོས་ཀྱི་བདག་འཛིན་འདི་རང་བཞིན་གྱི་རྒྱུད་ཀྱི་ཅིག་ག་སོ་ད་ལུས་དང་སེམས་དང་ཅིག་ད་དེས་མཚོན་པའི་རྒྱུད་ཀྱིས་མ་བསྡུས་པའི་ཅིག་ད་སྣོད་ལ་སོགས་པ་ད། དེ་དག་ད་ཆོས་གང་དག་སྣང་ཞིང་སྲིད་པའི་ཆོས་ནི་ཐམས་ཅད་དེ་དམིགས་པ་བྱས། རྣམ་པ་དེ་དམིགས་པ་དེ་ལ་དམིགས་ནས་དེ་དང་དེ་ཟེར་མཛུབ་གུ་འཛུགས་ས་ཅིག་དོན་གྱི་ངོས་ནས་ཡོད་པར་འཛིན་བསྡད་མཁན་དེ་ཆོས་ཀྱི་བདག་འཛིན། ད་དེ་གཞུག་དེ་འཇུག་འགྲེལ་གྱི་ལུང་ཅིག་དྲངས་གནང་ནས་དེ་གཞུག་དེ། ཡང་འཇུག་འགྲེལ་གྱི་ལུང་ཚན་པ་གཉིས་པ་དེ། དེ་ལྟར་ན་སྲིད་པའི་ཡན་ལག་གིས་ཡོངས་སུ་བསྡུས་པ་ཉོན་མོངས་པ་ཅན་གྱི་མ་རིག་པའི་དབང་གིས་གསུངས་ས་ནས། ད་རྟགས་དེ་ལུང་ཚན་པ་དང་པོ་དེ། གཏི་མུག་དེ་མ་རིག་པ་དངོས་པོའི་རང་གི་ངོ་བོ་ཡོད་པ་མ་ཡིན་པ་སྒྲོ་འདོགས་པར་བྱེད་པ་གསུངས་ས་ནས། རང་མཚན་ཉིད་གྲུབ་པར་འཛིན་པའི་ག་ཚོད་ད་གྲུབ་པར་འཛིན་པ་དེ་ངོས་བཟུང་། དེ་འདྲའི་གི་རང་མཚན་ཉིད་གྲུབ་པར་འཛིན་པ་དེ་མ་རིག་པ་ཡིན་པར་བཤད། དེ་འདྲའི་མ་རིག་པ་དེ་སྲིད་པའི་ཡན་ལག་གིས་ཡོངས་སུ་བསྡུས་པའི་ཉོན་མོངས་པ་ཅན་གྱི་མ་རིག་པའི་དབང་གིས་གསུངས་ས་ནས་དེ། རྟེན་འབྲེལ་ཡན་ལག་12ཀྱི་ཐོག་མའི་མ་རིག་པ་ཟེར་ཡ་དེ་ལ་ཡང་ངོས་འཛིན་གནང་འདུག་ག། དེ་འདྲ་ཡིན་པ་ཡིན་དུས། ག་ས། མ་རིག་པར་བཞེད་པས་ཆོས་ཀྱི་བདག་འཛིན་ལ་ཉོན་མོངས་དང་ཤེས་སྒྲིབ་ཏུ་འཇོག་པའི་ཚུལ་གཉིས་ཡོད་པ་ལས། ཆོས་ཀྱི་བདག་འཛིན་དེ་ཉོན་སྒྲིབ་ལ་འདོད་མཁན་ཅིག་དང་ཤེས་སྒྲིབ་ལ་འདོད་མཁན་ཅིག་དབུ་མ་པའི་ནང་ལ་ཡིན་ནའི་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་དེ་གཉིས་ཡོད་པ་ལས་འདིར་ནི་སྔ་མ་ལྟར་རོ། ཆོས་ཀྱི་བདག་འཛིན་དེ་ཉོན་སྒྲིབ་ལ་འདོད་པ་རེད། དེ་ནི་འཕགས་པ་ཡབ་སྲས་ཀྱིས་ཀྱང་གསུངས་ཏེ་ད་ཁུངས་འདི་མར་དྲངས་གནང་ཤག། ད་དེ་ནས་དེ་འཁོར་བའི་རྩ་བར་བསྟན་པ་ས་གཉིས་པ་ནི། དེ་འཁོར་བའི་རྩ་བར་བསྟན་པ་ས་ད་དེ་ལ་དེ་ལྟར་བདག་གཉིས་སུ་འཛིན་པའི་མ་རིག་པ་སྔར་བཤད་པ་དེ་ཡང་། གཉིས་སོང་བ། ཕྱི་ནང་གི་གྲུབ་མཐའ་སྨྲ་བ་རྣམས་ཀྱི་འདོད་པ་ཐུན་མོང་མ་ཡིན་པས་བཏགས་པའི། འོ་རེད། ད་ངས་འདུག་སེ་ལབ་ན། འཁོར་བའི་རྩ་བར་གྱུར་པའི་ད་བདེན་འཛིན་དེ། ལྷན་སྐྱེས་ཤིག་དགོས་ཀྱི་ཡོད་རེད། མི་དང་། ད་དཔེར་ན་མི་དང་དུད་འགྲོ་དང་ཚང་མ་ཡོད་བསྡད་པ། མིའི་ནང་ལ་ཆ་བཞག་ནས་གྲུབ་མཐའ་སྦྱངས་མ་སྦྱངས་ཚང་མ་ལོག་ལ་ཡོད་བསྡད་པ་ཅིག། འཇིག་ལྟ་ལྷན་སྐྱེས་ཟེར་ད་བདག་འཛིན་ལྷན་སྐྱེས་ཟེར་དེ་འདྲ་ཞིག་དགོས་པ་རེད། ཡིན་པ་ཡིན་དུས་ཙང་ནས་དེ་ཕྱི་ནང་གི་གྲུབ་མཐའ་སྨྲ་བ་རྣམས་ཀྱི་འདོད་པ་ཐུན་མོང་མ་ཡིན་པས་བཏགས་པའི་གང་ཟག་རྟག་གཅིག་རང་དབང་ཅན། གང་ཟག་ཟེར་དེ་ངའམ་གང་ཟག་ཟེར་དེ་ག་འདྲ་ཞིག་མིན་ཏོག་བསམ་བཏང་ནས། བསམ་བཏང་ནས་ད་ཕུང་པོ་འདོར་ལེན་བྱེད་མཁན་གྱི་བདག་དེ་འདོར་ལེན་བྱེད་ཡག་གི་ཕུང་པོའི་སྒང་ནས་བཞག་ན་འགྲིག་གི་མི་འདུག་དེ་ཕུང་པོ་ལས་དོན་གཞན་པ་ཞིག་དགོས་ཀྱི་ཟེར་ནས་བརྟག་དཔྱད་བྱས་བྱས་ཨེ་ནི། ག་སོག་རེད་བོད་ཀྱི་ང་ཟེར་ཡག་དེ་ཕུང་པོ་ལས་དོན་གཞན་པ་ཞིག་བཞག་དེ་འདྲ་འདྲ་བའི་ད་ཕུང་པོ་སྐྱེ་འཇིག་བྱེད་མཁན་བདག་དེ་སྐྱེ་འཇིག་མི་བྱེད་མཁན་རྟག་གཅིག་རང་དབང་བ། ཕུང་པོ་དུ་མ་ཚོགས་པ་བདག་དེ་གཅིག་པུ། རེད་འདུག་ཨ། དེ་འདྲ་འདྲ་བའི་ད་རྟག་གཅིག་རང་དབང་ཅན་དུ་ལྟ་བའི་འཛིན་པ་དེ་དང་། ད་ག་ནང་བཞིན་གྱི་གང་ཟག་ཟེར་ཡག་དེ་ལུས་སེམས་གཉིས་ཀྱི་ནང་ནས་ཤེས་པ་ལ་མ་གཏོགས་འགྲོ་ས་མི་འདུག་ད་ཤེས་པ་དེ་ ད་ཅིག་བག་ཆགས་བསྒོ་གཞི་དེ་འདྲའི་བསམ་བློ་བཏང་ནས་ཨེ་ནི་ལུང་མ་བསྟན་ཀུན་གཞི་རྣམ་ཤེས་ཟེར་ཅིག་དགོས་ཀྱི་ཟེར་ཡ་འདྲ་བོ། ཡང་མིན་ན་ད་ཡིད་ཀྱི་རྣམ་ཤེས་ཟེར་ཡ་ད་མཚན་གཞི་ཡིད་ཀྱི་རྣམ་ཤེས་སྒང་ནས་ད་བསམ་བློ་བཏང་དེ་དེ་དཔྱད་པ་བྱས་ནས་ཨེ་ནི་གང་ཟག་གི་མཚན་གཞི་ལ་ཡ་ཨུ་ཚུགས་བརྒྱབ་ནས་ད་ཕར་བཞག་པ་རེད་མ་གཏོགས་བློ་ལྷན་སྐྱེས་ལ། རང་གི་ངང་གིས་ཡིད་དེ་གང་ཟག་ང་ཡིན་བསམ་པ་འདྲ་བོ་ཀུན་གཞི་ཟེར་ཡ་ཅིག་བློ་ལ་ཤར་མི་འདུག་བ། ས་དེ་ཚོའི་གྲས་དེ་གྲུབ་མཐས་བློ་བསྒྱུར་བ་ཁོ་ནའི་ཨེ་ནི་རྒྱུད་ཀྱི་འཛིན་པ་རེད། འཛིན་པ་ཀུན་བཏགས་རེད། དེ་འཁོར་བའི་རྩ་བ་མ་རེད། འཁོར་བའི་རྩ་བ་བྱེད་མཁན་གྱི་བདག་འཛིན་དེ་མ་རེད་ཟེར། དེ་བཞིན་དུ་ཆོས་ཀྱི་བདག་འཛིན་ཡང་། གཟུང་བ་ཕྱི་རོལ་དོན་གྱི་གཟུང་བ་ཕྱི་རོལ་གྱི་དོན་ཤར་ལ་སོགས་པའི་ཕྱོགས་ཀྱི་ཆ་མེད། ཕྱོགས་ཀྱི་ཆ་མེད་ཀྱི་ད་རྡུལ་ཕྲ་རབ་ཆ་མེད་བསགས་ནས་ཕྱི་དོན། ཤེས་པ་སྐད་ཅིག་ཆ་མེད་བསགས་ནས་ག་སོགས་རེད་བོད་སྐད། དེའི་རྒྱུན་མཐུད་པའི་ད་ཤེས་པའི་རྒྱུན་ཟེར། དེ་འདྲ་ལ་ཡ། དེ་འདྲ་འདྲ་བོའི་ད་འཛིན་པ་དེ་ཆོས་ཀྱི་བདག་འཛིན་ཀུན་བཏགས་གྲས་རེད་མ་གཏོགས་ཆོས་བདག་འཛིན་ལྷན་སྐྱེས་མ་རེད། དེ་གསུངས་ཡིན་པ་རེད། བྱས་ན་ད་བ་དེ་འདྲ་འདྲ་པོ་དེ། འདོད་པའི་ཀུན་བཏགས་ཀྱི་གང་ཟག་དང་ཆོས་ཀྱི་བདག་འཛིན་མིན་གྱི། གྲུབ་མཐས་བློ་བསྒྱུར་མ་བསྒྱུར་ཐམས་ཅད་ལ་ཐུན་མོང་དུ་ཡོད་པ། གྲུབ་མཐས་བློ་བསླད་པ་ལ་མི་ལྟོས་པར་ཐོག་མ་མེད་པ་ནས་རྗེས་སུ་ཞུགས་པའི་ལྷན་སྐྱེས་ཀྱི་བདག་འཛིན་ཉིད་ཡིན་ལ། དེ་ཉིད་འདིར་འཁོར་བའི་རྩ་བར་གསུངས་ཏེ། ད་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ལོ་འཁོར་བའི་རྩ་བ་ལ་བཤད་ཡོང་དུས་ཙང་ནས། ཨ་ནི་འཁོར་བའི་རྩ་བ་མི་མཐུན་པ་གཉིས་ཡོད་རེད་ལབ་ན། འཛིན་སྟངས་མི་མཐུན་པ་གཉིས་ཡོད་རེད་ལབ་པ་ཡིན་ན་ཡོད་མ་རེད། དེ་གཉིས་ཀ་ལོ་དམིགས་པ་མི་འདྲ་རེད་མ་གཏོགས་རྣམ་པ་རང་བཞིན་གྱིས་གྲུབ་པ་འཛིན་པ་གཅིག་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་དཔེར་ན་མ་རིག་པ་སྔ་ཕྱི་གཉིས་འཁོར་བའི་རྩ་བ་ལ་བཞག་ཆོག་པ་ནང་བཞིན། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ལོ་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་གཅིག་པ་ཡིན་དུས་ཙང་ནས་འཁོར་བའི་རྩ་བ་གཉིས་ལ་ཐལ་ཡག་གི་སྐྱོན་ཡོད་མ་རེད་དེ་གསུངས་པ་རེད། ད་དེའི་གཞུག་གུ་དང་དེ་བ་ཤོག་གུ་གཅིག་ཙམ་མ་ཕྱིན་བྱས། དེའི་གཞུག་གུ་དེ། སྔར་བཤད་པའི་མ་རིག་པ་ལྷན་སྐྱེས་ཀྱིས་སྒྲོ་འདོགས་པའི་ཡུལ་དེ་ཉིད་ལ། ལྷན་སྐྱེས་དང་ཀུན་བཏགས་ཀྱི་ཉོན་མོངས་གཞན་ཐམས་ཅད་ཀྱིས་ཡུལ་གྱི་ཁྱད་པར་རེ་རེ་བཟུང་ནས་འཇུག་པས། ད་བཞི་བརྒྱ་པའི་སྐབས་སུ་རྟགས་ལ་བཤད་ས་དེ་མིག་སོགས་ཀྱི་དབང་པོ་གཞན་བཞི་ཀ་ལུས་དབང་ལ་བརྟེན་ནས་གནས་ཀྱི་དེ་ལས་ཡུལ་རང་དབང་དུ་མི་གནས་པ་བཞིན་དུ། ད་ཉོན་མོངས་དེ་ཡིད་དེ་ཚང་མ་ལ་གཏི་མུག་ལ་བརྟེན་པ་རེད་ཟེར་དེ་གསུངས། ད་དེའི་གཞུག་གུ་དེ། ལུང་འདི་དྲངས་ཚར་རྗེས་ལ་དེས་ན་གཏི་མུག་གིས་ཡུལ་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པར་བཟུང་བ་ན། བཟུང་བའི་ཡུལ་དེ་རང་གི་ཡིད་དང་མཐུན་པ་ཅིག་ཡིན་ན་དེ་ལ་དམིགས་ནས་འདོད་ཆགས་དང་། གལ་ཏེ་རང་གི་ཡིད་དང་མི་མཐུན་པར་སྣང་ན་ནི་དེ་ལ་ཁོང་ཁྲོ་སྐྱེ་ལ། ཅི་སྟེ་ཡུལ་དེ་ཡིད་དང་མཐུན་མི་མཐུན་གང་དུ་ཡང་མི་སྣང་བ་ཐ་མལ་པ་བར་མར་གནས་པ་ཞིག་ཡིན་ན་ནི། དེ་ལ་དམིགས་ནས་གཞན་ཉིད་མི་སྐྱེ་ཡང་གཏི་མུག་གི་རིགས་འདྲ་ཕྱི་མ་སྐྱེ་སྟེ། ཡང་ལུང་འདི་དྲངས་གནང་བཞག་ད་གང་ལྟར་ཉོན་མོངས་ཐམས་ཅད་གཏི་མུག་ལ་བརྟེན་ཚུལ་དུ་གསུང་གི་ཡོད་པ་རེད། 那在250页的时候又说到， ད་ལྟ་དེ་ལ་ཡང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་དེ་བདག་འཛིན་རགས་པ་ཆགས་ཡོང་གི་ཡོད་རེད་བ། དེས་དྲངས་པའི་ཉོན་མོངས་ཅིག་ཡོང་བ་ཡིན་པ་རེད། ས་ད་དེ་འདྲ་འདྲ་བོའི་ཉོན་མོངས་ག་ལ་ཉོན་མོངས་དེ་དག་ཉོན་མོངས་དེ་བདེན་འཛིན་ལས་སྐྱེས་པ་དེ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་ཁོ་ར་གང་ཟག་རང་བཞིན་གྱིས་གྲུབ་པ་འཛིན་པའི་འཛིན་པ་དེས་དྲངས་ནས་སྐྱེས་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བདེན་འཛིན་ལས་སྐྱེས་པ་རེད། ད་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་གྲུབ་པ་འཛིན་པའི་འཛིན་པ་འཛིན་པས་དྲངས་པའི་ཉོན་མོངས། དགོངས་པ་རབ་གསལ་ནང་ལོགས་ལ་ཡ་དམིགས་རྣམ་ཅན་གྱི་ཉོན་མོངས་གསུངས་འདུག་བ། དམིགས་རྣམ་ཅན་གྱི་ཉོན་མོངས། དེ་གོ་བ་ཅིག་ཕྱིན་པ་ཤེས་ཀྱི་མི་འདུག་སྟེ། གང་ལྟར་ཉོན་མོངས་རགས་པ་དེ་དེ་ཁོ་རའི་དམིགས་རྣམ་ལ་ཟུར་དུ་ཅིག་ཡོད་བསྡད་པ་ཅིག་ད་བདེན་འཛིན་ཕྲ་མོ་དང་མཚུངས་ལྡན་དུ་ཡོད་བསྡད་མཁན་གྱི་ཉོན་མོངས་དེ་ཡིན་ཏེ་ཉོན་མོངས་ཤིན་ཏུ་ཕྲ་བ་ཆགས་ཀྱི་ཡོད་རེད། བྱས་ཙང་ཀ་ཁ་སང་ལབ་པ་ནང་བཞིན་རེད། དེ་ལ་ཡང་བདེན་འཛིན་གྱི་འཛིན་སྟངས་ཡོད་བསྡད་པ་ཅིག་ཡིན་ནའི་ཉོན་མོངས་དེ་དང་དེ་ག་སོགས་རེད། ཁོ་བདེན་པར་འཛིན་ཡག་དེ་ཁ་སང་མ་ཞིག་བྱུང་ས་རེད། གཞན་སྟོབས་ཀྱིས་བདེན་འཛིན་དེ་མཚུངས་ལྡན་དུ་སོང་བ་ཡིན་ཙང་བདེན་འཛིན་གྱི་གཞན་བདེན་འཛིན་གྱི་སྟོབས་ཀྱིས་བདེན་པར་འཛིན་པ་མ་གཏོགས་རང་སྟོབས་ཀྱིས་བདེན་པར་འཛིན་པ་མ་རེད། མ་རིག་པ་དེ་ཁོ་རང་སྟོབས་ཀྱིས་བདེན་པར་འཛིན་པ་ཅིག་ཆགས་ཡོང་གི་ཡོད་རེད་པ། མ་གཏོགས་གཞན་བདེན་འཛིན་གྱི་འཛིན་སྟངས་ཡོད་བསྡད་པ་ཅིག་ད་དེ་ཉོན་མོངས་ཕྲ་མོ་ཆགས་ཀྱི་ཡོད་རེད། ཟེར་དེ་འདྲ་ཡིན་དུས་ཙང་ནས། ཐ་སྙད་དུ་རང་མཚན་ཞལ་གྱིས་བཞེས་ནས། དོན་དམ་པར་རང་མཚན་ཉིད་མ་གྲུབ་ཟེར་ནས་གནོན་པའི་ལྗགས་དགོངས་ངེས་དེ། རང་རྒྱུད་པས་ད་གནོན་པའི་ལྗགས་ཀྱི་འདུག་བ། དོན་དམ་པར་ངོ་བོ་ཉིད་ཀྱིས་མ་གྲུབ། དོན་དམ་པར་རང་མཚན་ཉིད་མ་གྲུབ་ཟེར་ནས་དོན་དམ་པར་དབང་དུ་བྱས་ན་རང་མཚན་ཉིད་གྲུབ་ཡོད་མ་རེད་ཟེར་ནས། དེ་འདྲའི་ལྗགས་དགོངས་ཡག་གི་གྲུབ་མཐའ་དེའི་དབང་དུ་བྱས་པ་ཡིན་ན། རང་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་བློ་དོན་མཐུན་བྱས། བློ་དོན་མཐུན་ཡིན་པ་ཡིན་ཙང་རང་མཚན་ཉིད་གྲུབ་པར་འཛིན་པའི་འཛིན་པ་དེ་དང་མཚུངས་ལྡན་དུ་ཡོད་མཁན་གྱི་ག་སོགས་རེད་པས་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་དེ་དང་འདོད་པ་དང་དུ་ལེན་པའི་བློ་དེ་ཕལ་ཆེར་ཉོན་མོངས་ལ་བཞག་གི་ཡོད་མ་རེད། ས་བློ་དོན་མཐུན་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རང་རྒྱུད་པ་མན་ཆད་ཀྱི་མི་འདོད་ཡག་གི་ཉོན་མོངས་ཕྲ་མོ་ཅིག་ལུགས་འདིས་བཤད་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཀུན་འབྱུང་ཕྲ་མོ་ཞིག་བཤད། ཀུན་འབྱུང་ཕྲ་མོ་གཅིག་བཤད་ཡོང་དུས་དེའི་འབྲས་བུ་དེའི་རང་འབྲས་ སྡུག་བདེན་ཕྲ་མོ་ཅིག་བཤད། དེ་འདྲའི་འདྲ་བོའི་ཀུན་འབྱུང་ཉེ་བར་ཞི་བའི་འགོག་བདེན་ཕྲ་མོ། ད་འགོག་བདེན་དེ་གཅིག་པུ་རེད་དེ། ཡིན་ནའི་ད་ཁོ་ཡང་ག་ཚོད་རེད། སྤང་བྱ་དེ་དང་འབྲེལ་ནས་བཤད་ཡོང་བ་ཡིན་ན་ཏོག་ཙམ་འགོག་བདེན་མི་འདྲ་ཆགས་ཡོང་གི་འདུག་བ། ད་ལམ་བདེན་དེ་འདྲ་འདྲ་བོ་སྟོང་ཉིད་ཕྲ་མོ་ངེས་བསྡད་པའི་ལམ་བདེན་གསུངས་སོང་ནས་བདེན་བཞི་ཕྲ་རགས་གསུངས་བསྡད་ད་དེ་གསུང་གི་ཡོད་རེད། ཏོག་རྙོག་དྲ་རེད། ད་བདེན་བཞི་སྡུག་བདེན་རགས་པ་དེ་སུའི་རྒྱུད་ལ་ཡོད་ཟེར་ལབ་དགོས་སོང་སྟེ། དཔེར་ན་ང་རང་ཚོའི་རྒྱུད་ལ་དེ་སྡུག་བདེན་རགས་པ་ཡོད་པ་ཞིག་སྡུག་བདེན་ཕྲ་མོ་ཡོད་པ་ཡིན་ན་ག་རེ་ཡིན་མི་ཤེས་ད་དེ། ད་དེ་གཞུག་དེ། སྡོམ་དེ། དེ་ལྟ་བུའི་ཚུལ་གྱིས་འཁོར་བར་འཁོར་བའི་རིམ་པ་ལ་ངེས་པ་རྙེད་རྙེད་དུ་སྦྱང་ངོ་ཟེར། ད་སྟོང་ཉིད་ཟེར་དེ་དགུ་གི་མ་བཏང་ཡང་འགྲིག་ཤག་ཉོན་མོངས་སྐྱེ་ཚུལ་དེ་རེད། ཁ་སང་གི་སྐྱེས་བུ་འབྲིང་ཁ་ཐུག་གསུངས་བཞག་པ་དེ་ད་ལྟ་དེ་གཉིས་པོ་དེ་ཉོན་མོངས་ངོས་འཛིན་ཕྲ་རགས་ཡོད་པ། ད་རྩ་བ་གཏི་མུག་བདེན་འཛིན་དེ་ཉོན་མོངས་ཀྱི་རྩ་བ་འདོད་མི་འདོད་མ་གཏོགས་གཞན་ཉོན་མོངས་སྐྱེ་སྟངས་དེ་ད་གཅིག་པ་བྱས། དེའི་དེ་མ་འདྲེས་ནས་འཁོར་བ་འཁོར་ཚུལ་དེ་ཤེས་དགོས་པ་རེད་གསུངས་བཞག་ད། ད་དེའི་གཞུག་གུ་དེ། བདག་འཛིན་དེ་སྤོང་བར་འདོད་པའི་བདག་མེད་ཀྱི་ལྟ་བ་བཙལ་དགོས་པ། དེ་ལ་གཉིས། མ་རིག་པ་དེ་སྤོང་འདོད་ན་བདག་མེད་རྟོགས་པའི་ལྟ་བ་འཚོལ་དགོས་པའི་རྒྱུ་མཚན། བདག་མེད་རྟོགས་པའི་ལྟ་བ་སྐྱེད་པའི་ཚུལ་ལོ། ད་ལྟ་བ་རྟོགས་དགོས་པའི་རྒྱུ་མཚན་ལ་ཡང་། ད་དེ་སྔར་བཤད་པའི་མ་རིག་པ་བདག་འཛིན་གཉིས་སྤངས་ཏེ་ཟད་པ་གཅིག་ནི་འདོད་ཀྱང་དགོས་ལ་འདོད་ཀྱང་འདོད་པར་སྣང་ངོ་། དེ་ལྟར་ན། དེ་ལྟར་འདོད་བཞིན་དུ་བདག་འཛིན་འཁོར་བའི་རྩ་བར་འགྲོ་ཚུལ་ཤེས་པ་ལ་མི་འབད་པ་དང་། དེའི་ཕྱོགས་མཐོང་ཡོད་ཀྱང་ཟེར། ད་དེ་ཕྱོགས་ཙམ་མཐོང་བ་ཡོད་ན་ཡང་། བདག་འཛིན་གྱིས་བཟུང་བའི་ཡུལ་ངེས་དོན་གྱི་ལུང་རིགས་ཀྱིས་ལེགས་པར་བཀག་ནས་བདག་མེད་པའི་ལྟ་བ་རྣམས་རྒྱུད་ལ་སྐྱེས་པའི་དོན་དུ་མི་འབད་པ་ནི་དབང་པོ་ཤིན་ཏུ་རྟུལ་བ་ཡིན་ཏེ། དེ་ནི་ད་དེ་ནི་ད་འདུག་བཤད། བྱས་ད་གང་ལྟར་བདག་ཏུ་འཛིན་པ་དེ་གིས་ནི་ཉོན་མོངས་གཞན་དག་ད་སྐྱེ་གི་ཡོད་པ། དེ་ཡི་ལས་བསགས་ནས་འཁོར་བ་འཁོར་གྱི་ཡོད་པ། ད་དེ་ཡག་པོ་ཤེས་པ་ཡིན་ན། ད་བདག་ཏུ་འཛིན་པ་ཟེར་ཡ་དེ་ག་རེ་རེད། ཕ་གི་སྡུག་བསྔལ་དེ་ལྡོག་པ་ལ། སྲིད་པ་འཁོར་བའི་སྡུག་བསྔལ་ལྡོག་པ་ལ་སྲིད་པ་འཁོར་བའི་རྩ་བ་བདག་འཛིན་ད་ལྡོག་དགོས་པ་ཅིག་མཐོང་ཡོང་གི་རེད་པ། ད་བདག་འཛིན་ལྡོག་ཐབས་ག་འདྲ་བྱེད་དགོས་རེད་ཟེར་ན། དཀོན་མཆོག་ལ་གསོལ་བ་བཏབ་ནས་བདག་འཛིན་ལྡོག་གི་རེད་པས། ལྡོག་གི་ཡོད་མ་རེད། ལྷ་བསྒོམས་ནས་བདག་འཛིན་ལྡོག་གི་རེད་པས། ལྡོག་གི་ཡོད་མ་རེད། ས་འདི་ཤྲི་ལང་ཀའི་དགེ་སློང་གཅིག་གིས་ངས་འདི་གོ་སོང་། ཨ་ནི་ལྷ་སྒོམ་ཡག་དེ་སྔགས་ཀྱི་ཆོ་གའི་ནང་ལོགས་ལྷ་སྒོམ་ཡག་དེ་ཡག་པོ་ཞིག་ཡོད་རེད། ཡིན་ནའི་རྣམ་རྟོག་རྒྱ་སྐྱེད་ཀྱི་ཡོད་རེད་ཟེར་གྱི། འདི་བདེན་པ་རེད། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ཡག་གི་གོ་བ་ཡག་པོ་ཆགས། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་ངོ་ཐོག་ཅིག་མ་བྱུང་ན་རྣམ་རྟོག་རྒྱ་སྐྱེད་པའི་བཟོ་ཆགས་ཀྱི་ཡོད་རེད། ཨ་ནི་ལྷ་སྒོམ་པ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཞི་བའི་ལས། རྒྱས་པའི་ལས། དབང་གི་ལས་ལབ་དུས་ཨ་ནི་ག་ཚོད་རེད་པའི་བརྣབ་སེམས། འདོད་པ་འཕེལ་འགྲོ་ཡ། ཨ་ནི་དེ་འདྲ་གི་ཀུན་ནས་བསླངས་ཏེ་འོ་ད་ད་ག་ནང་བཞིན་གྱི་ཨ་ནི་དྲག་པོའི་ལས། དབང་སྡུད་ཀྱི་ལས་དེ་འདྲ་སྒང་ལ་ཕྱིན་པ་ཡིན་ན། ཨ་ནི་དྲག་པོའི་ལས་ལ་ཕྱིན་པ་ཡིན་ན་ཨ་ནི་གནོད་སེམས་ཡང་ཡོང་འགྲོ། ད་དེ་དག་ཀུན་སློང་དེ་ཙམ་ཞིག་མ་གཏོགས་མེད་པའི་ཐོག་ནས་སྔགས་བགྲངས་བསྡད་པ་ཡིན་ན་ངག་འཁྱལ། ངག་འཁྱལ་འདུག་བ། དེ་ནི་ཡིན་ཙང་ནི་ཁོ་གསང་སྔགས་ཀྱི་ཉམས་ལེན། དངོས་གནས་དྲང་གནས་ཀྱི་གསང་སྔགས་ཀྱི་ཆོས་ལ་འགྲོ་དང་མི་འགྲོ་ཟེར་ཡ་དེ་སྟོང་ཉིད་རྟོགས་པའི་ལྟ་བ་དང་བྱང་ཆུབ་སེམས་མེད་ན་ཡང་མི་འདུག་བ། བྱས་ཙང་ང་ཚོ་རྒྱ་མི་ཚོས་མང་པོ་རེད་ད། ག་ས། ཀོན་ཏིང་ས་ཞིག་ཏུ་ཁྱང་དབང་ལ་ག་ས། ཀོན་ཏིང་ནས་ཅི་ཡོད་རེད་ཟེར་ན་དཔེ་ཞེ་དྲག་དལ་བར་བྱས། ཨེ་ནི་ཁྲིད་ཤེས་དགོས། སྟོང་ཉིད་ཤེས་དགོས་ཟེར་ན་ཨེ་འདུག་དལ་དལ་ཅིག་གི་ད་དེ་ནོར་གི་ཡོད་རེད། ང་ཚོ་བོད་པ་ཡི་ད་ག་རང་རེད། ད་དེ་གཞུག་དེ་མགོན་པོ་ཀླུ་སྒྲུབ་ཀྱི་རིགས་པ་60་པའི་ལུང་འདི། ད་དེ་གཤམ་དེ་འདྲ། ཚུལ་འདི་ནི་མགོན་པོ་ཀླུ་སྒྲུབ་ཀྱིའང་དགོངས་པ་དམ་པ་ཡིན་ཏེ། རིགས་པ་60་པ་རེད། གཉིས་སོང་། རིགས་པ་60་པ་རེད། དེ་ནི་ལྟ་བ་ཀུན་གྱི་རྒྱུ། དེ་མེད་ཉོན་མོངས་མི་སྐྱེ་སྟེ། དེ་ཕྱིར་དེ་ནི་ཡོངས་ཤེས་ན། ལྟ་དང་ཉོན་མོངས་ཡོངས་སུ་སྦྱང་གསུངས་ཏེ། དེ་འདྲའི་འབྲས་བུའི་བདག་འཛིན་གྱི་མ་རིག་པ་དེ། ཨ་ནི་ལྟ་ངན་ཚང་མ་ལོག་གི་ད་ཕྱིན་ཅི་ལོག་གི་ལྟ་བ་ཚང་མ་ལོག་གི་རྒྱུ་རེད། དེ་འདྲའི་འབྲས་བུའི་བདག་ཏུ་འཛིན་པ་དེ་མེད་ན། དེ་ལ་བརྟེན་ནས་འབྱུང་བའི་ཉོན་མོངས་དེ་ལ་བརྟེན་པའམ། དེ་ལས་འབྱུང་བའི་ཉོན་མོངས་གཞན་ཐམས་ཅད་ཀྱང་ཨ་ནི་འགག་འགྲོ་གི་རེད། འདི་བྱ་ད། དེའི་ཕྱིར་དེ་ནི་ཡོངས་ཤེས་ན། ལྟ་དང་ཉོན་མོངས་ཡོངས་སུ་སྦྱང་ཟེར་ད། ད་ཕལ་ཆེར་དེ་འདྲའི་འབྲས་བུའི་བདག་ཏུ་འཛིན་པ་དེ། དེས་སྟོང་བས་རེད་བ། ད་བདག་ཏུ་འཛིན་པ་དེ་ཡི་ཞེན་ཡུལ་བདག་ཏུ་གྲུབ་པ་མེད་པ་དེ་ཡོངས་སུ་ཤེས་ན། ལྟ་དང་ཉོན་མོངས་ཡོངས་སུ་སྦྱང་། དེ་བདག་མེད་པ་དེ་ག་འདྲ་ག་རེ་ཤེས་ཀྱི་རེད་ཟེར་ལབ་ན། གང་གིས་དེ་ཤེས་འགྱུར་སྙམ་ན། བརྟེན་ནས་འབྱུང་བ་མཐོང་བ་སྟེ། བརྟེན་ནས་འབྱུང་བ་མཐོང་ན། ཨེ་ནི། བདག་ཏུ་གྲུབ་པར་འཛིན་པ་དེ་འགག་འགྲོ་གི་རེད། ག་རེ་ཟེར་ལབ་ན། བརྟེན་ནས་འབྱུང་བ་དང་རང་བཞིན་གྱིས་སམ་རང་ངོས་ནས་གྲུབ་པ་དེ་ཨེ་ནི། འགལ་བ་རེད། དཔེར་ན་ལྟོས་པ་དང་མ་ལྟོས་པ་དངོས་འགལ་རེད། བརྟེན་པ་དང་མ་བརྟེན་པ་དངོས་འགལ་རེད། གཅིག་མ་གཏོགས་འགྲོ་ས་ཡོད་མ་རེད། ད་བརྟེན་ཅིང་ལྟོས་པ་ཞིག་ཡིན་ན། མ་བརྟེན་པ་མ་ལྟོས་པ་སྟོང་བ་དེ་ཤེས་ཐུབ་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བརྟེན་ནས་འབྱུང་བ་མཐོང་བ་དེ། རྟེན་འབྱུང་མཐོང་ན། བརྟེན་ནས་སྐྱེས་པ་དེ་མཐོང་ན། མ་ལྟོས་པའི་རང་དབང་གི་སྐྱེ་བ་མེད་པ་དེ་ཤེས་ཡོང་གི་རེད། བརྟེན་ནས་སྐྱེས་པ་མ་སྐྱེས་པར་དེ་ཉིད་མཁྱེན་པས་ཆོག་གོ་གསུངས། གང་ཕྱིར་རྐྱེན་ལས་སྐྱེས་པ་འདི་མ་སྐྱེས་ཞེས་གསུངས་བསྡད་དེ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཞེས་ནས་མདོ་ནས་གསུངས་བསྡད་འདི་གསུང་གི་ཡོད་པ་རེད། ཆོག་གི་གསུངས་ཞེས། ལྟ་བ་ཉོན་མོངས་ཅན་དང་ཉོན་མོངས་གཞན་ཀུན་གྱི་རྒྱུར་གྱུར་པའི་དངོས་པོར་ཁས་ལེན་ཞིང་། ཚིག་འདི་སྐྱོན་གྱི། ཅི་འདྲ་རེད། ད་ག་ནང་བཞིན་ད་དེ་འདྲི་ཤག་